དེ་སྣོད་བཅུད་ཀྱི་སེམས་ཅན་ལ་བསམ་མནོ་བཏང་ནས་ཡིན་ན་དེ་དེ་མོ་ཟིག་དེ་ཡིན་ནི་རེད་ཟེར། དེ་དང་འདྲ་བ་ཟིག་གི་ཅིག་སྐྱེ་དགུའི་བདག་པོ་ཟེར་ཁྱེད་རང་ང་ཅིག་གི་ཅིག་འཇིག་རྟེན་གི་སྐབས་ན་ཅིག་ཀྱག་ཅིག་གི་ནི་ཅིག་དཔོན་ཆེ་བོ་དང་ནི་ཅིག་དུ་འདི་མོ་ཨ་ཙི་བ་ཅིག་ཡིན་སྣང་དེ་མོ་སྐྱེ་སྐྱེ་ཡོད་ནི་རེད། ད་དེ་ཆ་ག་ཅང་རྟག་པ་བརྟན་པ་ཡོད་ནི་མ་རེད། རྒྱལ་ཁབ་གི་དཔོན་ཆ་ག་ཅང་དེ་འདྲ་དུ་དེ་རིང་འདྲ་ཟིག་ནི་དུ་ད་ལོ་ཟླ་བ་འདིའི་ནང་ནི་དུ་རྒྱལ་ཁབ་གཅིག་གི་ནི་མདོར་ན་ཅང་ཁ་གཅིག་གི་བདག་པོ་དེ་མོ་བོ་དུ་སྲིད་འཛིན་གི་ལོག་བསྡད་ཡོད་ནི་ན་ཟླ་བ་ཕྱི་མ་བོ་ནང་དུ་བཙོན་ཁང་གི་ནང་བསྡད་དེ་བསྡད་ཡོད་ནི་དེ་མོ། ད་ཅང་ང་ཅིག་གི་འབྲོག་པ་ཅིག་གི་གསར་འགྱུར་འདྲ་ཅང་དུ་ཉན་ནི་མ་རེད། གསར་ཤོག་འདྲ་ཅང་དུ་ལྟ་ནི་མ་རེད། ཅང་གོ་ནི་མ་རེད་ཟེར་བའི་དུ་དེ་དེ་མོ་ཟིག་ཅང་ལོ་རེ་རེ་གི་ནང་ཅི་མོ་ཟིག་མ་གི་དུ་དེ་མོ་འདྲ་བོ་རེད། དུ་ཅང་དུ་དཔོན་ཡིན་ནི་ཟིག་གི་ཅང་དུ་རྟག་པ་དང་བརྟན་པ་ཡོད་ནི་མ་རེད་ཟེར་འདྲི་དུ་དེ་མོ་འདྲ་འདྲ་རེད། དེ་དང་འདྲ་བ་ཟིག་གི་ནི་དེ་འདྲ་དུ་དམ་པའི་སྐྱེས་བུ་ལ་བརྟེན་ནས་ཟེར་ཡི་ད་ནི་དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་རེད། དེ་དང་འདྲ་བ་ཟིག་གི་ནི་དེ་འདྲ་དུ་ཆུ་འདྲ་འདྲའི་དེ་འདྲ་སྐྱེས་བུ་དམ་པ་མང་ཟིག་བྱོན་མ་མྱོང་ཟིག་ད་འདི་ཆ་ག་ཁ་ཚང་བོ་ཅང་གང་ཅན་པོ་བལྟས་ཡི་ཁྱེར་འོང་ནི་ཡིན་ན། ད་ང་ཞིག་གིས་བལྟས་དཔེར་ན་རྒྱ་གར་ར་སོང་བ་དུ་བལྟས་ཡི་ཁྱེར་འོང་ན་གནའ་སངས་རྒྱས་ཤཱཀྱ་ཐུབ་པ་བྱོན་ནི་དེ་འདྲ་དུ་ད་རེས་དུ་གྲོང་ཁྱེར་ཡིན་ན་འདྲ་གང་ཅན་པོ་ཡིན་ན་ཆ་ག་རང་རྡོ་རྩིག་རེད། ད་རྩིག་མི་ཅིག་དེ་འདྲ་དུ་ཀྱི་གང་ཙམ་རེད། དུ་ལྷག་བ་འགྲིབ་ཟེར་བའི་དེ་བས་ཅིག་ཅི་ཡོད་མ་རེད། གནའ་ཟིག་འདི་སངས་རྒྱས་བྱོན་འདྲེ་ཟིག་ཅི་ཟིག་མ་གཏོགས་པ་གཞན་ཅང་ཡོད་མ་རེད། དེ་ངར་ཆ་ག་ཟིག་ད་ཅང་དེ་འདྲ་དུ་ཅང་དུ་བཤད་ཀྱི་མེད་ནོ་རེད། དུ་དེ་དེ་མོ་འདྲ་འདྲ་དང་ནི་ད་དེ་འདྲ་ཟིག་གི་ནི་ཅིག་དཔེ་དོན་སྣ་ཚོགས་ལ་བརྟགས་ནས་དེ་འདྲ་ཟེར་ཡི་ད་ནི་ད་ངར་ཅིག་གི་དཔེ་དོན་སྣ་ཚོགས་དེ་དེ་ཅང་གང་ཡིན་ན་དུ་བརྟག་ཆོག་ནི་རེད། ངར་ཅིག་གི་དཔེར་ན་རང་རང་སོ་སོའི་དེ་འདྲ་དུ་ཁྱིམ་བཟའ་ཚང་གང་ལ་བསམ་བློ་བཏང་ནི་ཡིན་ན་ད་ལོ་80་ཟིག་གི་སྔོན་ད་ནི་ད་གཉིས་ཀ་བསམ་བློ་བཏང་ན་སྔོན་མེད་ཀྱི་མང་བོ་ཟིག་ནི་ད་ཡོད་དེ་བསྡད་ཀྱོ་འདྲི། སྔོན་ཡོད་ཀྱི་མང་བོ་ཟིག་ནི་ད་མེད་དེ་བསྡད་ཀྱོ་འདྲི། དེ་འདྲ་བ་ཟིག་གི་ནི་དུ་ད་རེས་ད་ཁྱིམ་བཟའ་ཚང་གང་མིན་ན་སྒོ་རྩིས་ཁྱི་ཡན་ཆོད། དུ་ད་རེས་ཅིག་དེ་འདྲ་དུ་ད་རེས་སྔོན་ནང་གི་ཟོག་སེམས་ཅན་ཡན་ཆོད་དུ་ཅིག་བསམ་བློ་བཏང་ཁྱེར་འོང་ན་ད་ལོ་གཅིག་གི་ནང་ན་ནི་དེ་འདྲ་ཅིག་མང་བོ་ཆི་མོ་ཟིག་ཤི་འགྱོ། གསར་བ་ཆི་མོ་ཟིག་སྐྱེ་ཡོང་གི། འདི་ཐམས་ཅད་པོ་བསམ་བློ་བཏང་། དེ་དང་འདྲ་བ་ཟིག་གི་ནི་དེ་འདྲ་དུ་དཔེར་ན་རང་གི་ཡིན་ན་ནི་དུ་ད་ཆུང་ཆུང་གི་ཐ་ཚོད་དེ་འདྲ་དུ་ཞ་ཞི་ཆུང་ཆུང་གི་ཐ་ཚོད་ནི་དུ་ཆེ་ཡོང་ནི་དུ་མཉམ་སྐྱིད་མཉམ་གི་རིགས་དུ་ཐོང་ནི་ཆ་ག་ནང་ནས་ད་མེད་དེ་དེ་འདྲ་དུ་ཤི་ཚར་གྱི་རང་བའི་རྣམ་པའི་ཆུང་གི་ཐ་ཚོད་གི་ལོ་ཆུང་གི་ཐ་ཚོད་ཤི་སོང་ན་ཆི་མོ་ཟིག་ཨ་གི། དེ་དང་འདྲ་བ་ཟིག་གི་རང་དང་འདྲ་འདྲ་དེ་འདྲ་དུ་ཤི་སོང་ན་ཆི་མོ་ཟིག་ཨ་གི། རང་ཆུང་ཆུང་ཡིན་གི་ཐ་ཚོད་ན་ཅིག་དེ་འདྲ་དུ་ད་ཅིག་སྒར་གི་ཨ་ཡེ་ཨ་མྱེས། འདི་མོ་ད་ནི་ཅིག་ལོ་ལོན་ཡིན་ནི་འདི་མོ་ཆ་ག་དེ་འདྲ་དུ་ད་དུ་ཤི་སོང་ནི་ཆི་མོ་ཟིག་ཨ་གི། འདི་ཆ་ག་ཞིབ་གི་བསམ་བློ་བཏང་ངེ་དེ་རིགས་ཁྱེར་འོང་དུས་དེ་དུ་འཇིག་རྟེན་ཟིག་གི་འོ་འདི་ནི་ཅིག་མི་རྟག་པ་ཏག་ཏག་མ་གཏོགས་པ་འདིའི་ནང་ན་ནི་ཅིག་དེ་འདྲ་དུ་ད་རྟག་ཡོང་རྒྱུ་ཟིག་ད་བརྟན་ཡོང་རྒྱུ་ཟིག་ད་ཞིག་གི་རྩ་བ་ནས་དེ་འདྲ་དུ་མེད་ཀྱི། དེ་དེ་མོ་ཟིག་ག་ནི་དེ་འདྲ་དུ་ད་རེས་ངེས་ཤེས་སྐྱེ་ཡི་ཁྱེར་འོང་ནི་ད་ངོ་མས་མི་རྟག་པ་ཟིག་གི་ཡིན་ཟིག་དུ་ད་རེས་ནམ་ཟིག་ག་ཤི་ཟིག་གི་དཀའ་མོ་ཡིན་ཟིག་ངའི་དེ་འདྲ་དལ་འབྱོར་གི་མི་ལུས་ཟིག་གི་དུ་ས་རག་ཅིག་ལག་དགོ་ན་འདི་མོ་དཀའ་མོ་ཟིག་རེད། ད་ནི་ད་ཧ་རག་ཅིག་དེ་འདྲ་དུ་ཤོར་ར་ནི་ཉིན་པར་ཅང་དུ་ས་ཟག་ཅིག་གི་ནི་དུ་རྣམ་པའི་ནམ་ཟིག་ག་ཡིན་ན་ད་ནི་དལ་འབྱོར་གི་མི་ལུས་དེ་འདྲ་དུ་ད་མ་ཁ་ཤི་འགྱོ་གི་བ་ཅང་སྙིགས་ཟིག་ཙམ་ཚེ་གི་ལོག་བསྡད་དེ་ཨ་གི་བསམ་གྱི་དེ་འདྲ་དུ། དེ་བསམ་པ་དེ་མོ་སྐྱེ་ཡོང་རེད། དེའི་ཐ་ཚོད་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ད་རྗེས་ཐམས་ཅད་ཀྱི་ནང་ན་གླང་པོ་ཆེའི་རྗེས་མཆོག་ཡིན། དེ་བཞིན་དུ་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཡིན་གསུངས་རེད། དེ་ཆི་བ་རེད་ཟེར་ན་ད་དཔེར་ན་སེམས་ཅན་གྱི་རྐང་རྗེས་ཟིག་གི་ནང་གི་ནི་གང་ཅན་པོ་དགའ་ནི་རེད་ཟེར་ན་གླང་པོ་ཆེ་ཁྱུ་མཆོག་ཟིག་གི་དེ་དག་རྐང་རྗེས་དེ་བས་དགའ་ཟིག་ཡོད་ནི་མ་རེད། དེ་ཆི་ཟིག་དགའ་ནི་རེད་ཟེར་ན་ད་གླང་པོ་ཆེ་ཁྱུ་མཆོག་གི་རྐང་རྗེས་དེ་དེ་དེ་བས་སོང་ནི་ཡིན་ན་གླང་པོ་ཆེ་ཁྱུ་མཆོག་ཟིག་གི་དེ་ནི་ད་ས་བདེ་མོ་ལམ་ཡག་པ། དེ་མོ་མ་གཏོགས་པ་ནི་ཅིག་དེ་འདྲ་དུ་ཆུ་ཁ་འོབས་ཁ་འདྲ་ར་དེ་འདྲ་ཅིག་ཉེན་ཁ་ཡོད་ས་དེ་མོ་འགྱོ་ནི་མ་རེད། དེའི་རྐང་རྗེས་དེ་དེ་བུད་སོང་ན་དེ་གང་སོང་ན་དེ་སྐོར་རེ་བུད་སོང་ན་དེ་དེ་འདྲ་ཅིག་དུ་ལམ་གི་ནི་ཉེན་ཁ་རྫི་གི་འདྲ་དེ་མོ་ཅིག་ཡོད་ནི་མ་རེད། ནི་དུ་རྗེས་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་གི་རྗེས་མཆོག་ཡིན་གསུངས་ནི་རེད། དུ་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཟེར་ནི་རེད་ད། འདུ་ཤེས་ཐམས་ཅད་པོའི་ནང་ནས་དུ་མི་རྟག་པའི་འདུ་ཤེས་མཆོག་ཟེར་རྒྱུ་ད་ངར་ཞིག་གི་འདི་སེམས་ཀྱི་ནང་ན་མི་རྟག་པ་དེ་མེད་ན་ཙི་གེ་རེད་ནམ་ཨེ་རེད། ཁྱེད་ཞིག་གི་འདི་རིགས་ཀྱི་བསམ་བློ་ཟིག་གཏོང་ཡ། ད་དཔེ་བཞག་ནས་ཡིན་ན་ད་ལོ་གི་དེ་འདྲ་དུ་གི་ལོ་འདི་གོ་བས་ན་ངར་ཞིག་གི་དེ་འདྲ་དུ་གི་ད་ལོ་གི་ལོ་འདི་མྱི་རང་རང་སོ་སོའི་བསམ་བློ་ཟིག་གཏོང་། ད་དཔེར་ན་ང་ཡ་དེ་འདྲ་དུ་གི་ལོ་40 ལོ་50་འདི་མོ་ཟིག་ལོན་ཡོད་ནི་རེད། ད་ད་ལོ་ང་ཤི་རྒྱུ་རེད། དེ་འདྲ་དུ་གི་འདིའི་དུ་གི་ད་རེས་འདིའི་ལོ་འདི་ནི་དུ་གི་ད་ངའི་ད་རེས་གི་ལོ་ད་རེས་གི་མྱི་ཚེ་འདིའི་ནང་གི་ད་ནང་རྐྱེན་ལོ་རྗེས་མ་འོ་དུ་དུ་ད་རེས་ད་ལོ་འདི་རེད་བསམ་གྱི་དུ་དུ་ཡ་ངོ་མས་ཡིན་ན་ཡིན་ཁ་ཅིག་གོ་གོ་ཁ་ཅིག་ད་ཆི་མོ་ཟིག་ཡིན་ཚ་གི་དུ་ཅིག་གི་བསམ་བློ་ཐོངས་ད་ནི་ངར་ཅིག་གི་ཅོ་གོ་ནི་མ་རེད། དེ་འདྲ་དུ་ཅོ་ཡིན་རུང་ཟིག་ག་ནི་དུ་འདང་བརྒྱབ་བས་ དེ་རིང་འདུག་འདུག་ནི་རེད། རྒད་པོ་རྒད་མོ་ཅིག་གི་ཁ་དཔེ་ཟེར་ནི་རེད། ངོ་མའི་སངས་རྒྱས་ཀྱི་བཀའ་དང་འདྲ་འདྲ་རེད། ཆི་ཟིག་འདྲ་ཟེར་ནི་ན་ནི་དེ་གི་ད་དེ་བས་ང་ཅག་གི་ལུང་རང་གྲངས་རིག་པ་བརྗོད་ཀྱང་མི་དགོས། ཁྱེད་ཅག་གི་ཁ་དཔེ་གི་ནང་ན་ཡོད་གི་ན། འདི་ན་ང་ཅག་གི་སེམས་ཟད་པ་ཡིན་ན་གོས་ཟད་པ་སེམས་ཀྱི་དཀྱིལ་ན་ཡོད་ཟེར་འདྲ། ད་ང་ཅག་གི་ཅིག་དེ་གི་གོས་ཟིག་གོན་རྒྱུ་ན། རྒྱན་ཆ་ཟིག་བཏགས་རྒྱུ་ན། འདི་ཆ་ག་ཟད་འགྱོ་ན་སྐྱེ། ཅིག་དེ་གི་སྡུག་པོ་ཟིག་གི་ལོག་འགྱོ་ན་སྐྱེ། དེ་གི་གོས་ཡིན་ན་གོན་མི་བྲ། རྒྱན་ཆ་ཟིག་དེ་ཡིན་ན་ཅིག་བཏགས་མི་བྲ། དེ་རིགས་ཡིན་ནི་རེད། དེ་གི་ད་རེད། ད་སེམས་ཀྱི་དཀྱིལ་ན་ཡོད་ནི་རེད། ནམ་ཡིན་ན་ད་ངི་འདི་ཟད་རྒྱུ། ད་འདི་ངས་དེ་གི་གོན་སྟོན་མི་ཉན་ནི་མི། ཅིག་རྩི་ཁ་འཇིག་ཁ་ཟིག་གོན་རྒྱུ་ན། འདི་ད་ལོ་ངས་གོན་སྟོན་མི་ཉན་ནི་མི། ད་ཕྱིར་དགུན་ཁ་དགུན་ཐོན་དུས་ཆི་དགོ་ནི་རེད་ཟེར་ཡི་ཁྱེར་འོང་ཡ་ར་ཚག་ར་ཡི་ཁ་ཡི། དེ་མོ་ཡིན་ནི་རེད་དམ། དེ་ཚེ་ཟད་པ་སེམས་ཀྱི་མཐའ་ན་ཡོད་ཟེར་ནི་རེད། དེ་གི་ཚེ་ཟད་པ་ཟེར་གྱི་ཟིག་ཚེ་ཁྱོད་ཟད་འགྱོ་རྒྱུ་ཡོད་ནི་རེད་ཟེར་ན། ཡོད་ཡོད་ནི་རེད། ཉིན་གཅིག་ཉིན་པར་ང་ཤི་འགྱོ་ནི་རེད་ཟེར་ནི་རེད། ད་ནི་ད་དེ་རིང་ང་དེ་གི་སེམས་ཀྱི་མཐའ་ཟིག་ན་ཡོད་འདྲེ་ནི་མི། དེ་གི་ད་ང་ད་ལོ་ཤི་ད་ཕྱིས་ཤི་དེ་བསམ་མེད་ཁྱེར་འོང་གི་སེམས་ཀྱི་དཀྱིལ་ན་བཞག་ཡོད་ནི་ཟིག་གཅིག་ཁུན་དེ་ཟིག་ཡོད་ནི་མ་རེད། དེ་མེད་ནི་སྟོབས་ཀྱིས་དེ་གི་དགེ་བ་ཆ་ག་ཕྱི་ཕྱིར་ར་ལོག་གི་ཁྱེར་འོང་ད་ནི་ད་དྲག་རྒྱུ་རེད། ད་ཕྱིས་ཡིན་སང་བོ་རྒྱུ་བསམ་མེད་ཁྱེར་འོང་དེ་གི་དགེ་བ་མི་སྒྲུབ་འདྲེ་ནི་མི། ངས་ད་རེས་ཟེར་གྱི་དེ་རེད། དཔེར་ན་ང་ཅག་གི་ད་ལོ་གི་ལོ་འདི་ནི་དེ་གི་ད་ང་ད་རེས་དེ་འདྲའི་འཇིག་རྟེན་ཚེ་འདིའི་ཐོག་གི་དེ་གི་ང་དེ་གི་ལོ་ནང་སྐྱེས་རྒྱ་མ་ཅན་པོ་འདི་རེད། ད་ལོ་གི་ཧ་ན་བ་དེ་ང་དེ་འདྲའི་དེ་གི་དེ་བས་ཚེ་ཡོད་ནི་མ་རེད་བསམ་གྱི་དཀོན་མཆོག་ཁ་ཅིག་ད། ད་ང་ཅག་གི་ལ་ཅང་ཕལ་ཆེར་མཚམས་ནག་90གྱི་དེ་གི་དགེ་བ་སྒྲུབ་སྟོན་རྒྱུ་རེད། འོ་དེ་འདྲའི་དེ་གི་དེ་མོ་ཟིག་རེད་ད་ནི། དེ་ཡིན་ན་ང་ཅག་གི་མི་ཤི་སྣང་སྐྱེས་བསྡད་རྒྱུ་གི་དེའི་སྟོབས་ཀྱིས་ནི་ཅང་དེ་གི་དགེ་བ་སྒྲུབ་གི་ཡོད་ནི་མ་རེད། དེ་གི་ཅིག་ཅིག་དེ་འདྲའི་དེ་གི་སྐྲག་སྣང་སྐྱེས་བསྡད་རྒྱུ་འདྲ་དེ་དེ་མོ་ཟིག་རེད་ནི། དེ་གི་འདི་ཕྱིའི་ཚེ་མི་རྟག་པ་ཟེར་གྱི་དེ་རྒྱུ་དག་ཞིག་མ་སྐྱེས་ནས་བཟུང་སྟེ་དེ་དགེ་བ་རྣམ་དག་ཟེར་གྱི་ཟིག་དེ་གི་འགྲུབ་རྒྱུ་ཡོད་ནི་མ་རེད་ནི། དེ་གི་དེ་ཚེ་མི་རྟག་པ་དེ་ནི་དེ་གི་སྒོམ་དགོས་འདྲ། སྒོམ་རྒྱུ་བོ་དེ་ད་ནི་མི་རྟག་པ་མིན་ནི་ཟིག་ག་སྒོར་སྒོར་ཚན་ཚན་ཀ་མི་རྟག་པ་ཡིན་བསམ་དགོས་འདྲ་བོ་ཟེར་ཡི་ད་ནི། དེ་མ་རེད། དེ་གི་དེ་དེ་ཡིན་ན་ཅང་དེ་རྒྱུ་མཚན་ཅང་མ་གི་ད་ནི། དེ་མ་རེད། མི་རྟག་པ་ཡིན་ནི་ཟིག་ག་དེ་བསམ་དགོས་འདྲ་ནི། དེ་ཅི་ཞིག་གི་དེ་རིགས་ཀྱི་དེ་འདྲ་དེ་གི་བསམ་བློ་ཟིག་དེ་གི་ཐོངས་ཡ། ད་ང་ཅག་གི་ད་རེས་དེ་འདྲ་དེ་གི་ད་ལོའི་ལོ་འདི་ད་ངས་དེ་འདྲ་དེ་གི་འདིའི་ཚེ་གཅིག་གི་ནང་གི་ལོ་ཐ་མ་ཡིན་ན་ངས་ཆེས་རྩ་གི་བ་ཡ། དེ་འདྲ་བ་ཟིག་གི་ནི་ད་རེས་གི་རྫ་བ་འདི་ནི། ད་ང་དེ་འདྲ་དེ་གི་ད་རིང་ནི་ནམ་མེད་འཇིག་རྟེན་ཚེ་འདིའི་ཐོག་གི་ནི་ད་རྫ་བ་ནང་སྐྱེས་ཐ་མ་བོ་དེ་ནི་རྫ་འདི་སོང་ནས་ཡན་ཆོད་གི་ད་ང་ཤི་གི་ཡིན་ནི་རེད་བསམ་གྱི་དཀོན་མཆོག་ཁ་ཅིག་ད། འདིའི་རྫ་དེའི་ནང་ང་ཅག་གི་ལས་ཀ་ཆི་ཟིག་ལས་ས་གི་བ་ཡ། དེ་དེ་རིགས་བསམ་བློ་ཐོངས་བ་ཤོག་ད་ནི་དེ་གི་དེ་ཟིག་དཀོན་མཆོག་ཁ་ཅིག་ད་ནི་དེ་གི་མདོར་ན་ཅང་། དེ་དེ་འདྲ་དེ་གི་ཁ་ཚང་བོ་ནི་ད་ང་ཅག་གི་དེ་ཅིག་བོད་གི་ནི་ཉན་རྟགས་འདྲ་བོ་རེད། དེ་གི་ཆོས་དགེ་བ་ཟིག་སྒྲུབ་པའི་ཁྱེར་འོང་ད་ནི་མདོར་ན་དེ་བས་ཅིག་ཧྲིལ་ཧྲིལ་མེད་ཀྱི་མེད་ན་བའི་ཡིད་སྐྱོ་རེད། དེ་གི་དེ་དེ་མོ་ཟིག་རེད། ད་མ་ཡིན་ཟིག་ན་དེ་ཅང་ཡིད་སྐྱོ་མ་རེད། དེ་གི་ཅང་ཁ་སྐྱ་ཧར་སྔོ་བ་འདྲེ་ཡིས་ད་ནི་འདུག་འདུག་སྐྱེ་བའི་ཅི་ག་བོ་སྐྱོ་མ་རེད། དེ་འདྲ་དེ་མོ་ཟིག་རེད། ད་ནི་ད་ང་ཅག་གི་བོད་པ་ཟིག་ནས་བཟུང་སྟེ་དེར་སྒོར་སྒོར་དེ་སྐྱོ་རེད། དེ་དེ་ན་ཅིག་གི་ཡག་ཉེས་ནི་ངོ་མེད་དུ་ཡིན་ན་ཅི་ག་གོ་ནི་མ་རེད། ཡིན་སོང་ན་ཅི་ག་གོ་ནི་མ་རེད། མི་སྐྱེ་གི་རྒྱུ་མཚན་ཅང་ཡོད་ནི་མ་རེད། དེ་མོ་རེད། དེ་གནའ་གི་བླ་མ་བཀའ་གདམས་པ་ཆ་ག་ཚོ་ཡིན་ན་དེ་དོ་ནུབ་དེ་འདྲ་དེ་གི་ཇ་འཐུང་ནས་ཇ་དེ་འདྲ་དེ་གི་འཐུང་ཚར་ནས་བཟུང་སྟེ་ཇ་ནས་ཁ་མ་ར་རོ་བའི་འཇོག་ནི་རེད། ཆི་ག་རོ་བརྫིས་ན་ད་སང་ཉིན་ཅང་དེ་གི་ཡར་ལངས་དུས་ང་ཅང་ཨེ་ཡོད་མི་ཤེས། དེ་འཛི་གི་འདི་ཇ་ནས་དེ་ནང་གི་དེ་བས་ངས་ཅང་ཇ་འཐུང་མི་ཤེས་བསམ་མེད་ད་ནི་དེ་གི་མ་ར་ཁ་རོ་བའི་འཇོག་འཇོག་ཅིང་ནི་དེ་མོ་ཚོ་བརྫིས་ནས་ཡ་བ་འདྲ་ཟིག་གི་དུས་རྒྱུན་དུ་བསམ་པ་དེ་ཡོད་དགོས་འདྲ། ང་ཅག་ག་དཔེར་ན་ས་ཆ་ག་ཞིག་ག་ཅིག་ག་སོང་ངས་ད་ཐག་རིང་ཟིག་ག་སོང་ངས་སར་ཡོང་ར་ནི་ཡིན་ན་དེ་ཁང་ང་དེ་ནང་གི་བུ་དེ་འགྱོ་དུས་དེ་ཨོ་ད་ད་རེས་ད་ང་དེ་བས་དེ་བས་ཚེ་འདིའི་ཐོག་ང་ས་ཆ་འདི་ཅང་ཕྱིར་ཡོང་རྒྱུ་མ་རེད། དེ་གི་ཚེ་འདིའི་ཐོག་དེ་བས་འདི་ཡོང་རྒྱུ་མ་རེད། དེ་གི་ད་དེ་བས་དེ་མོ་ཟིག་གི་དེ་གི་ད་རེས་ཚེ་འདིའི་ཐ་མ་ཡིན་རྒྱུ་རེད་བསམ་མེད་དེ་བསམ་དགོས་འདྲ། དེ་དེ་བསམ་གི་བསྡད་ན་ཅི་ཟིག་འགྲུབ། ཕྱིར་མ་ཐོན་ན་ཅི་ཟིག་འགྲུབ་ཟེར་ན་དེ་བསམ་གི་བསྡད་ཚིག་གི་ཆོས་དགེ་བ་ལ་བསམ་བློ་བཏང་དགོས་འདྲ། དེ་མ་རང་དགེ་བ་ལ་བསམ་བློ་མ་བཏང་ན་ད། རང་ང་དེ་ཟིག་བསམ་ནི་ཟིག་གི་ཅང་ཁྱད་ཆོས་ཡོད་ནི་མ་རེད་ད་ནི། དེ་ཡིན་ནི་རེད། དེ་མོ་ལ་སོགས་པ་གི་ནི་དེ་བར་སྒོ་གི་ནི་དཔེར་ན་ཀ་ཞིག་ཟིག་ག་ནི་དེ་འདྲ་དེ་བ་ད་ས་ཆ་ཟིག་ག་སོང་ཅིག་མ་ཟིག་བླངས་ནི་ཡིན་ན་མ་ཟིག་བླངས་ན་འོ་ད་དེ་རིང་ངས་འདིའི་ཐོག་གི་མ་བླངས་ངས་འདིའི་ཐོག་གི་བསྡད་ནི་རེད་ད་ནི། ད་ཧན་ཆོད་ད་ཚེ་འདིའི་ཐོག་ག་དེ་བས་ང་འདི་ཡོང་ངས་ཅང་འདིའི་ཐོག་གི་མ་ལེན་རྒྱུ་མ་རེད་བསམ་མེད། དེ་བསམ་མ་ཐག་ཏུ་ཚེ་མི་རྟག་པ་རེད། ད་དགེ་བ་ཁ་ཅིག་མ་བསྒྲུབས་ན་ཚེ་ནི་མི་རྟག་པ་རེད། དེ་ཤི་ནས་ཉིན་པར་ནི་ངས་ད་སྔ་ཡན་ཆོད་ང་ཅིག་དེ་གི་སྒོར་སྒོར་ཅིག་ཅིག་དེ་ཡིན་ནི་རེད། ཕྱི་ནག་ཆར་ཁུ་ཡིན་ནི་རེད། འཁྱག་གྱོང་རིབ་ཤིག་ཡིན་ནི་རེད། ད་དེ་ཆ་ག་ནི་ཅིག་ཅི་བ་ཟིག་སང་ནང་རྣམ་པའི་མར་འཐེན་ཟིག་ཡེ་སྐྱིད་པོ་ཡར་འཐེན་ཟིག་ཡེ་སྐྱིད་ཅིག་ཡོད་ནི་མ་རེད་ནི། ད་དེ་ཟིག་གི་ངས་ཅིག་དགེ་བ་སྒྲུབ་དགོས་འདྲ་བསམ་མེད། དགེ་བ་སྒྲུབ་སྐྱིད་གི་སྐུལ་མ་གི་ལོག་འོང་འདྲ་ནི། དེ་མི་རྟག་པ་དེ་བསམ་བློ་བཏང་དགོས། མི་རྟག་པ་ལས་བསམ་བློ་ཐོངས་ད་ནི་དེ་ང་ཅག་གི་རྒྱུད་ད་དགེ་སེམས་ངོ་མ་རེ་སྐྱེ་འོང་འདྲ། དེ་ཤི་ག་དགའ་བོ་དགའ་མོ་རེད་ན་ད་འདི་ཤི་གི་ཡིན་ན་གོ་ག་འདི་མི་ཤི་ཟིག་མ་གི་ན་འདི་རིག་གནས་ཟིག་དགོས་ནི་མ་རེད། དེ་དེ་འདྲ་ཟིག་གི་ཁྱེར་ཅིག་གི་དེ་གི་བསམ་བློ་ཐོངས། དེ་གི་ཟུར་གི་བསམ་བློ། གྲོང་ཡུལ་ཁྱིམ་མཚེས་ཡ་བསམ་བློ་ཐོངས། རང་གི་ཁྱིམ་བཟའ་ཚང་ང་བསམ་བློ་ཐོངས། དེ་འཕྲོ་དེ་གི་ཡིན་ན་དེ་གི་འཚོ་བ་བསམ་བློ་ཐོངས། ད་དེ་དེ་འཕྲོ་ན་ནིང་ཡོད་ནི་ད་ལོ་མེད་ནི། ད་ལོ་ཡོད་ནི་ད་ཕྱིས་མེད་ནི། དེ་དེ་འདྲ་བ་ཟིག་གི་ནི་ཅིག་འཇིག་རྟེན་གི་ཁམས་ན་ནི་དེ་གི་ཅིག་འཕོ་འགྱུར་འདྲ་མི་འདྲ་དེ་ཆི་མོ་ཟིག་དག་ཅིག་དེ་གི་འགྱོ་བོ་མ་གི། དེ་དེ་ཡིན་ཟིག་གི་དེ་ཆ་ག་ལ་བསམ་བློ་བཏང་ཁྱེར་འོང་ནི་ཡིན་ན་ནི་དེ་གི་ད་དགེ་བ་ཁི་ཅིག་དེ་གི་ད་རེས་དེ་རྒྱུད་ད་དེ་གི་སྐྱེ་ཡི་ཁྱེར་འོང་ནི་རེད། དེ་དེ་མོ་རེད་ནི་དག་ཚེ་མི་རྟག་པ་དེ་ལ་བསམ་བློ་དག་ཞིབ་མོ་ཐོངས་ད་ནི་དག་དེ་དེ་རིགས་ཀྱང་འདི་དག་ང་ཅག་ཕན་ཐོགས་ནི། དེ་དག་སངས་རྒྱས་ཀྱི་བཀའ་གི་ནང་ཆི་རིགས་དེ་འདྲ་གསུངས་འདྲ་རྫས་ཟིག་བཞག་ནས་ན་དཔེ་ཟིག་བཞག་ནས་ན་གོ་བ། དཔེ་ཟིག་བཞག་ནས་ན་མྱི་ཟིག་དེ་འདྲ་དག་བྲག་ཁ་ཟིག་གི་མར་ར་ལྷུང་ངེ་ཁྱེར་འོང་ད། ད་དེ་མར་དེ་བྲག་ཞབས་དུ་ནི་རྣམ་པའི་དག་ད་རེས་ལྕགས་ཀྱི་ནི་མར་ཅང་དག་ད་ཁང་ང་དེ་འདྲ་དག་རྩིག་ཐོག་དེ་འདྲ་དག་ཅང་20 30་ཅན་དེ་མོ་ཟིག་མར་གཅིག་ལྷུང་སོང་ནས་བཟུང་སྟེ་གཅིག་ག་མོ་ན་བསད་དོན་ནི་དེ་མ་གཏོགས་པ་གཅིག་རེ་བ་མེད་ཚ། དེ་མོ་བྲག་ཁ་ཟིག་གི་མར་དག་མྱི་ཟིག་དག་ལྷུང་སོང་དུས་དེ། མྱི་དེ་དེ་འདྲ་དག་ད་རེས་དེ་ལག་པ་གཅིག་ཉལ་བའི་ད་ནི་རྩྭ་སྤ་ར་གང་ང་དེ་འདྲ་བཟུང་ད་ནི་རེད་དག་དེ་རྩྭ་སྤ་ར་གང་ང་དག་ཟིན་ནས་བསྡད་ཡོད་ནི་རེད། དེ་རྩྭ་སྤ་ར་གང་བོ་བཟུང་ངེ་དག་དེ་བྲག་ཁ་མར་དེ་འདྲ་དག་ད་རེས་དེ་བྱང་ང་ལྷུང་ངེ་དེ་རིགས་བསྡད་ཡོད་གི་ཐ་ཚོད་དེ། དེའི་ཐ་ཚོད་དེ་དེ་འདྲ་དག་ད་རེས་ད། ཙི་གུ་ཙི་གུ་བརྫིས་དེ་གོ་བོ་ན་ངར་ཅིག་གི་དེ་ད་མི་གོ་ཡིན་མ་ཙི་གུ་དཀར་ནག་གཉིས་ཡོང་ངེ་ཁྱེར་འོང་ད་ནི་དག་དེ་གཅིག་པོ་ཡོང་ངེ་ཁྱེར་འོང་ད་ནི་དག་དེ་རྩྭ་སྤ་ར་གང་བོ་ནི་ནང་གི་རྩྭ་འཇག་མ་གཅིག་བཅད། ཡང་དག་ད་རེས་ཙི་གུ་ནག་པོ་དེ་ཡོང་ངེ་ཁྱེར་འོང་ད་ནི་དག་ད་རེས་རྩྭ་འཇག་མ་གཅིག་བཅད། ཡང་རེས་སྐོར་རེ་ད་ནི་ཡང་ཙི་གུ་དཀར་པོ་དེ་ཡོང་ངེ་དག་ད་རེས་རྩྭ་འཇག་གཅིག་བཅད། དེ་རུ་ཡི་ཁྱེར་འོང་ད་ནི་རེ་རེ་དག་རྩྭ་འཇག་མ་ཆ་ག་དེ་རེས་སྣེ་གཅིག་གི་དག་བཅད་དེ་འགྱོ་གི་ཡོད་ནི་རེད་ཨོ་ཡ། དེ་དེ་འཛི་གི་ནི་དག་ད་དེ་འཛི་གི་དེ་མྱི་དེ་ནི་དག་མདོར་ན་ཙི་གུ་དཀར་ནག་གཉིས་པོ་རེས་སྐོར་རེ་ད་ནི་རྩྭ་འཇག་བོ་དེ་འདྲ་དེ་རེས་རྩྭ་སྤ་ར་གང་བོ་ནང་གི་དེ་རེས་བཅད་ཞོག་ད་ནི་ད་མགྱོགས་ད་མྱུར་གི་རྩྭ་སྤ་ར་གང་བོ་ཟད་འགྱོ་རྒྱུ་རེད། ཟད་ཚར་དུས་ཆི་རེད་ཟེར་ནས་ན་དག་དེ་དེའི་ཐ་ཚོད་ད་ལྷུང་ངེ་ད་ནི་མོ་ན་ཁོག་གཅིག་རྒྱབ་བའི་ཁྱེར་འོང་ད་ནི་དག་ཟ་སྐྱེ་བའི་ཅང་འོང་ནི་མ་རེད། དཔེར་ན་དེ་མོ་ཟིག་རེད་ཟེར། དེ་ཆི་ཟིག་གི་དཔེ་རེད་ཟེར་ནས་ན་དེ་འདྲ་དག་བྲག་ཁ་གི་མར་ར་དེ་འདྲ་དག་མྱི་ལྷུང་བའི་ད་འོ་ནོ་ནི་ངར་ཆ་ག་དག་ངར་ཆ་གའི་དཔེ་ཡིན་ནི་རེད་དག་རྩྭ་སྤ་ར་གང་ང་བཟུང་འོ་ནོ་ནི་ཆི་ཟིག་ཡིན་ནི་རེད་ཟེར་ནས་ན་ངར་ཆ་གི་ཚེ་ཡིན་ནི་རེད་དག་ཚེ་མི་རྟག་པ་ཟིག་གི་ཚེ་དེ་ཡིན་ནི་རེད། རྩྭ་སྤ་ར་གང་བོ་ད་ངར་ཆ་གི་དག་མྱི་ཟིག་ཡིན་ན་བྲག་ཁ་གི་ལྷུང་སོང་དུས་རྩྭ་སྤ་ར་གང་བོ་བཟུང་བསྡད་ཡོད་རེད། དག་གཅིག་ཉི་མ་ཆ་ཙིག་བརྟེན་ནས་བསྡད་ཡོད་རེད། དེ་འདྲ་ཟིག་གི་ངར་ཆ་ག་འཇིག་རྟེན་མྱི་ཡུལ་ནས་ནི་གཅིག་ཉི་མ་གཅིག་ཟིག་བསྡད་ཡོད་སྐྱིད་པོ་ད་ཚེ་གཅིག་གི་གཅིག་ཟིག་མ་ཟིག་དེ་ད་ནི་དག་དེ་འདི་ན་དེ་འདྲ་དག་བརྟེན་ནས་བསྡད་ཡོད། འོ་ཡ། དེ་དུས་མར་ར་ལྷུང་སོང་དུས་མོ་ན་དག་ད་ཁོག་གཅིག་རྒྱབ་བའི་ཁྱེར་འོང་ད་ནི་དག་ས་དོན་ཚ་འདྲ་བོ་དེ་ནི་ངན་སོང་གསུམ་རེད། དེ་འདྲ་འཁོར་བའི་ནང་རེད་དག་འོ་ཡ། དག་ད་ཙི་གུ་དཀར་ནག་གཉིས་ཟེར་གྱི་བོ་དེ་ནི་ཉིན་མཚན་གཉིས་ཀ་ཡིན་ནི་རེད། ཙི་གུ་དཀར་བོ་ཟེར་གྱི་དེ་ནི་ཉིན་དཀར་རེད། ཙི་གུ་ནག་པོ་ཟེར་གྱི་དེ་ནི་མཚན་རེད། འོ་ཡ། དེ་དེ་ཡིན་ཟིག་གི་ནི་དཔེར་ན་ཙི་གུ་དཀར་བོ་ཡོང་ངེ་རྩྭ་འཇག་གཅིག་ཟོས། ཙི་གུ་ནག་པོ་ཡོང་ངེ་རྩྭ་འཇག་གཅིག་ཟ་བ་བཞིན་དུ་ནི་ད་དཔེར་ན་དེ་རིང་གི་ཉི་མ་དག་ད་རེས། དག་ཟད་དེ་ཁྱེར་འོང་ད་ནི་དག་ད་ལྟ་ཉི་མ་དེ་འདྲ་དག་དགོང་ཀ་དམར་ཐག་ཆད་དུས་ད་ཙི་གུ་དཀར་བོ་ཡོང་ངེ་ང་ཞིག་གི་རྩྭ་འཇག་གཅིག་ཟོས་ཡི་སོང་ཚར་ནི་རེད་བས། ད་མར་ཉལ་ཡི་ཁྱེར་འོང་སང་ཉིན་ཡར་ནམ་ཟ་གི་ཐ་ཚོད་ན་ནི་དག་ཡང་ཙི་གུ་ནག་པོ་ཡོང་ངེ་ཁྱེར་འོང་ང་ཞིག་གི་རྩྭ་འཇག་དག་གཅིག་ཟོས་ཡི་སོང་ཚར་ནི་རེད། དག་སང་ཉིན་ཉིན་དཀར་དེ་འདྲ་དག་ད་རེས་ཡང་སང་ཉིན་ཉིན་དཀར་སོང་བ་ད་ནི་ནུབ་མོ་ཉི་མ་དམར་ཐག་ཤར་རེ་ཁྱེར་འོང་དུས། ཡང་ཙི་གུ་དཀར་བོ་ཡོང་བའི་ད་ནི་རྩྭ་འཇག་གཅིག་ཟོས་ཡི་སོང་ཚར་རོ་དྲི། དེ་ཉིན་རེ་ཉིན་རེ་དེ་རིགས་དག་ད་རེས་ད་ཟོས་འགྱོ་བོ་འདྲེ། ད་ནམ་ཟིག་ག་དག་རྩྭ་སྤ་ར་གང་བོ་ཟ་གི་ཡིན། གཅིག་གི་གོ་ནི་མ་རེད། གཅིག་གི་ཡག་ཉེ་མགྱོགས་ད་མྱུར་གི་ཟ་གི་ཡིན་འགྱོ་རེད། གཅིག་གི་ཡག་ཉེ་ད་རུང་ལོ་རེ་གཅིག་གཉིས་ཟིག་གི་ཟ་གི་ཡིན་འགྱོ་རེད། ནམ་ཟ་ནས་ན་དག་ཟ་ནས་ཉིན་པར་དག་དེ་ལྷུང་སོང་མོ་ཁོག་གི་ཞིག་རྒྱབ་ཡག་ཟ་གི་བས། དེ་བས་ཅི་ག་ཡོད་ནི་མ་རེད་ཟེར་འདྲེ། དེ་དེ་མོ་ཟིག་རེད། ངར་ཅིག་སྒར་གི་ཆ་གི་ཚུ་དེ་འདྲ་དག་ལུག་སྤྲོ་ར་ནུབ་མོ་དག་ཉི་མ་དམར་ཐག་ཤར་དུས་དེ་འདྲ་དག་ཆ་གི་མ་ཎི་འདྲ་བཏོན་དེར་ཡོད་ཁྲིམས་དག་དེ་རྒྱུ་མཚན་ཡོད་ནི་རེད། དག་བདེན་པ་ཡིན་ནི་ཆི་ག་རེད་ཟེར་ནི་ཡིན་ན། ད་དེ་རིང་ཙི་གུ་དཀར་བོ་ཡོང་ངེ་དེ་འདྲ་དག་ངས་རྩྭ་སྤ་ར་གང་བོ་ནང་གི་ནི་རྩྭ་འཇག་གཅིག་མེད་ཀྱི་ཚར་ནི་རེད། དག་ང་མོ་ཁོག་གཅིག་རྒྱག་གི་བོ་རབ་ཇེ་ཉམ་ང་བཏང་ནི་རེད། དག་རྩྭ་འཇག་གཅིག་གི་ཇེ་ཉམ་ང་བཏང་ནི་རེད། སང་ཉིན་ནམ་ཟ་ཡི་དག་ཞིག་དེ་ཁྱེར་འོང་དུས་ཡང་དག་མདང་ཙི་གུ་ནག་པོ་ཡོང་ངེ་ད་ནི། རྩྭ་འཇག་གཅིག་དག་མེད་ཀྱི་ཡིན་ནི་རེད། དག་ད་ང་དེ་འདྲ་དག་རྩྭ་འཇག་གང་བོ་རྩྭ་སྤ་ར་གང་བོ་ཟ་དེ་མོ་ཁོག་གི་རྒྱག་གི་བོ་ཡང་དེ་འདྲ་དག་གཅིག་གི་ཇེ་ཉེ་སོང་ནི་རེད། དེ་དེ་རུ་དེ་རིང་འགྱོ་བོ་འདྲེ་བསམ་མེད་ད་ནི་དག་ཚེ་མི་རྟག་པ་ཟིག་གི་དཔེ་ཟིག་བཞག་ན་དེ་དེ་མོ་ཟིག་རེད། ངར་ཆ་གི་དཔེར་ན་རྩྭ་སྤ་ར་གང་དེ་འདྲ་དེ་རིགས་བཟུང་བ་བསྡད་ཡོད་དུས་དེ་ངོ་མའི་ཙི་གུ་དཀར་ནག་གཉིས་ཡོང་བའི་དེ་རིགས་ཟོས་སོང་ནི་ཡིན་ན་དེ་མྱི་དེ་ཆི་མོ་ད་རེས་དག་སྐྲག་ང་འཇིགས་གསུམ་ཟིག་ཡོད་ཀྱི་རེད། དག་བསམ་བློ་ཐོངས་ད་དེ་མོ་ཟིག་རེད། དོན་དངོས་པོའི་ཐོག་ནས་ངར་ཆ་ག་ཡང་དེ་ཡིན་ནི་རེད། ད་ནི་ད་ངར་ཆ་གི་ཅང་བསམ་བློ་མ་བཏང་ནི་སྟོབས་ཀྱིས་ནི་དག་དེ་ཅང་དག་ད་རེས་ཚེ་མི་རྟག་པ་ཟིག་ཡོད་རྒྱུ་ད་སྐྱེ་བོ་ནི་མ་རེད་ནི། དེ་དེ་ཡིན་ན་ནི་དཀའ་ཁྱེད་ཆ་ག་དག་ཁྱེད་ཆ་ག་མ་ཡོ་མ་འཆིག་ཟིག་ཅིག་དག་འདི་ཆ་ག་ཁྱེད་ཆ་གི་ནི་དག་ད་རུང་ནི་དཔལ་སྤྲུལ་སྔོན་འགྲོའི་ནང་གི་ནི་དག་དེ་སྒྲ་ཐག་ཉན་ས་ལོ་ན་སྒྲ་ཐག་ཉོན། དེ་འདྲ་ཟིག་གི་བླ་མ་རྣམ་པ་ཞིག་གི་གསུང་ངོ་ཁྱེར་འོང་དུས་དེ་འདྲ་དག་ཉོན་ནས་ཞིབ་གི་ཅིག་ཉོན་ནས་བསམ་བློ་ཟིག་ཐོངས་ཨེ་རེད། ང་ཆ་གི་དེ་གི་བསམ་བློ་བཏང་མྱོང་ནི་མ་རོ། ང་ཆ་གི་སྐྱེས་ནས་ད་མ་ཐུག་གི་བར་དུ་ནི་ནམ་ཡིན་ན་ཅིག་དེ་འདྲ་དེ་འཇིག་རྟེན་འཁོར་བ་འདིའི་ནང་ནས་ཅིག་མི་རེ་དེ་ཁྱེར་འོང་ད་ནི་ད་ཅིག་དེ་གི་ཟ་རྒྱུ་མི་ལོན་གི། གོན་རྒྱུ་མི་ལོན་གི། མེད་པོ་ཆ་གི་ནི་དེ་གི་ཅིག་དེ་གི་ཁི་ཅིག་ཟིག་མི་ལག་གི་འདུག་ད་ཡོད་པོ་ཆ་གི་ནི་དེ་གི་དེ་ཁུ་དེ་མེད་རྒྱོ་ས་མེད་ཁྱེར་འོང་ད་ནི་དེ་གི་ཅིག་ཉམས་རྒྱོ་ས་མེད་ཁྱེར་འོང་ད་ནི་དེ་འདུག་ད་ ད་རྣམ་པས་ཅིག་དེ་འདྲ་དག་ཡ་དེ་ཅིག་ཁོ་ཉན་མ་ད་མ་དེ་ཅིག་ཁོ་ཅིག་དག་རེད་མ་ད་ཅིག་འདི་མོ་ཏག་ཏག་གི་ནི་དག་ཉི་མ་དེ་རིང་ཨ་ཐུག་མ་སོང་གི་བར་དུ་ནི་དག་ཁ་ཕྱིར་ལྟ་རྒྱུ་ཏག་ཏག་མ་གཏོགས་པ་ང་ཅག་གི་མྱི་རང་གི་དེ་འདྲ་དག་ཚེ་ཕྱི་མ་ཆི་ཡིན་ཚེ་འདི་ཆི་ཡིན། ད་ང་ཚོ་དེ་འདྲ་ནམ་ཟིག་ག་ཤི་ཤི་ཡི་ཆི་ཟིག་གི་ལོག་འདི་མོ་འདི་ཤ་ཀ་དག་མ་ར་དེ་འདྲ་དག་ང་ཅག་གི་ནི་འོ་ཡ། སེམས་ལྷོད་ལྷོད་ཀྱི་བསམ་བློ་ཟིག་སྐྱེ་བ་རང་དེ་ཚེ་བཏང་མྱོང་ཡོད་ནི་མ་རེད། ཡིན་ན་མིན་ན་དག་ད་རེད་ད་ནམ་ནམ་ཟ་རྒྱུ་ད་མིན་མ་འགྲིག་གི་བར་དུ་ནི་འཁོར་བའི་ནང་དེ་ནི་ཅིག་རེད་མི་རེད་གི་ཅིག་མི་ཉན་གི་ཅིག་མ་རེད་ད། ཡང་མིན་ན་ང་ཅིག་མི་ཉན་གི། ཡང་མིན་ན་ངའི་གི་ཉེ་ས་ཅིག་མི་ཉན་གི། ཡང་མིན་ན་ངའི་བུ་བུ་མོ་ཅིག་མི་ཉན་གི། ད་དེ་མོ་ཏག་ཏག་གི་ནང་ནས་ནམ་ཚ་གཟབ་བཏང་རྒྱུ་དེ་མ་གཏོགས་ངོ་མའི་ངོ་མ་ཅིག་བསམ་བློ་གཏང་དགོས་ས་གལ་ཆེ་བོ་འདི་ཆ་ག་དེ་གི་བསམ་བློ་གཏང་མྱོང་ཡོད་ནི་མ་རེད། དེ་མ་མྱོང་ན་ཙི་གེ་ང་ཆ་ག་ནི་དག་ཚེ་རབས་འཁོར་བ་ཐོག་མ་མེད་པ་ད་གི་བར་དུ་ནི་ཅང་ཐར་བ་མ་ཐོབ་འདྲེ་ནི་མི་དེ་མྱོང་ན་ད་ཅིག་དེ་མོ་ཟིག་ཡིན་རྒྱུ་མ་རེད་ད་ནི། དེ་དེ་མོ་ཟིག་རེད་ད་ནི། ད་ད་སྔ་མ་མྱོང་ན་ད་ཕན་ཆོད་ནས་ནི་ཅིག་གི་བར་ལྟ་དགོས་འདྲེ་ནི་ཁྱེད་ཆ་ག་འཆུག་མི་ཉན། དེ་དེ་བས་ཁྱེད་ཆ་ག་འཆུག་མི་ཉན་ཟེར་ཟེར་གི་བསྡད་ན་ད་ན་དེ་ཟིག་གི་ནི་ཁྱེར་ཁྱེར་གི་ནི་ཀྱག་ཀྱག་དེ་མོ་ཟིག་ཡེ་གི་ལུས་ཡོད་ཟེར་ནི་ན་ཅང་ཡོད་ནི་མ་རེད་ད་ནི། ད་ད་ཡོད་གྲོང་འདྲ་མེད་གྲོང་འདྲ་ཨེ་རེད། ངས་དེ་རིང་ཆ་ག་ཟེར་གི་འདུག་ཀྱི་འདི་ངས་ཅིག་ཀྱག་ཀྱག་ཙིག་ཡིབ་བཞག་འོ་ནི་ད་ཁྱེད་ཆ་གས་དེ་རིགས་བྱས་ཞོག་གོ་ཟེར་ཡི་དེ་ཟེར་འོ་ནི་མ་རེད། དེ་ན་ཅིག་ཟེར་འོང་འགྲུབ་ཟེར་ན་ཨེ་རེད། སངས་རྒྱས་ཤཱཀྱ་ཐུབ་པས་ནི་ང་ཆ་ག་འདི་རིགས་ཟེར་ཡ་གོ། ང་ཅག་གི་ཅིག་དག་ཨུ་ཏོ་མུ་ཏོ་ལྟ་ཨར་གོ་འོ་ཟེར། ད་དེ་འཕྲོ་དག་འཕྲིན་པ་བ་ཡ་བ་འདྲ་བོ་ཡི་དེ་ཟེར་འོང་འདྲེ་ནི་མི་དེ་བས་ངས་ཅིག་ཀྱག་ཀྱག་ཙིག་ཡིབ་བཞག་འོ། ད་ངས་ཅིག་ཨ་ཙིག་ཡོད་ནི་དག་ངས་ཅིག་མི་འདྲ་བ་ཟེར་འོ་ནི་དག་ཁྱེད་ཆ་གས་ང་སློབ་སྦྱོང་ཅིག་ཅིག་བྱས་ཞོག་དེ་ཟེར་གི་མེད། ཆི་ཟིག་ཟེར་འོ་ཟེར་ན་སངས་རྒྱས་གི་དག་ང་ཆ་ག་དེ་རིགས་གསུང་བ་གི་ནི་ང་ཅག་གི་རང་རང་སོ་སོ་ཅིག་ད་དེ་འཕྲོ་དག་ད་རེས་དག་གཡག་ལས་འཁྱོག་ཚོད་འདྲ་ངས་སྟོན་ཚོད་ཨུར་གོ་འོ་ཟེར་དེ་ཟེར་གི་ཡོད་ནི། ཁྱེད་ཅག་གིས་བལྟས་ཨོ་ཁྱེད་ཅག་གིས་མི་དགོས་གི་ཅང་མི་དགོས་གི་དག་དེ་ཅག་ག་དྲག་གི་ཟེར་ན། ཨོ་ཡ་དེ་ཡིན་ཟིག་གི་མི་དགོས་ཀྱི་ཅི་ང་ཅག་ག་ད་སྔ་ནང་བཞིན་ཡེ་ད་ཉན་འདྲི་དག་བདེན་གི་དེ་ནི་ངོ་མའི་དགོས་གི་སངས་རྒྱས་ཡིན་ནི་དག་སོང་ནས་བཟུང་སྟེ་ང་ཅག་གི་ཨེ་རི་མི་དགོས་གི་ཟེར་ན། ཨོ་དེ་ཡིན་ཟིག་གི་ང་ཅག་གི་ཆ་གི་དགོས་དགོས་དེ་ཡོད་ད་དེ་རིགས་རེད་ནི་དག་དེ་ཁྱེད་ཅག་གི་ནི་དག་བསམ་བློ་གི་ཅི་རེ་ཐོངས་ནི་མི་དག་དེ་ང་ཅག་གི་དེ་མྱི་ཚེ་མགོ་གང་དེ་དེ་ལ་ལ་དེ་དེ་འགྱུར་རོ། ང་ཅག་གི་ཨ་ཡི་ཡ་མྱི་ཧ་མ་འདི་ཆ་བསམ་བློ་ཐོངས་ད་ནི་དག་ཅིག་མར་རྡོག་འཕྲང་ཁེ་རེ་གཅིག་ཡོད་སྐྱོ་རེད་ཟེར་ན་ཡོད་སྐྱོ་རེད་ད་ནི། ངོ་མའི་མ་ར་དེ་འཕྲོ་དག་ཁྱིམ་གི་བསྡད་དེ་ཐུན་བཅད་ཟེར་དགོས་ན་འདྲ། སྒོམ་རྒྱབ་ཟེར་དགོས་ན་འདྲ། ད་མདོར་ན་ནན་པའི་དག་ཁྱིམ་གི་སེམས་ལྷོད་ལྷོད་ཀྱིས་བསྡད་དེ་ཁྱེར་འོང་ད་ནི་དག་ལུས་ཉལ་སའི་ནང་ན་ཡོད་ནི་ཟིག་དེ་འཕྲོ་དག་ད་རེས་སེམས་ལུས་གི་ནང་ན་ཡོད་ནི་ཟིག་དྲན། དེ་ཅན་པོ་འདྲ་བོ་ཡི་ཁྱེར་འོང་ད་ནི་བསམ་བློ་ཟིག་ནི་ཉི་མ་ལྔ་རུ་ཟིག་བཏང་མྱོང་རྒྱུ་མ་རེད། དེ་དག་དེ་དེ་རིགས་དག་འཁོར་བ་དེ་ཅིག་དག་མི་རེད་དེ་མོ་དེ་མོ་ཟིག་གི་ནང་གི་ནི་དག་རྫོགས་སོང་རེད། དེ་རྫོགས་སོང་ནས་བཟུང་སྟེ་ད་ཕན་ཆོད་ནི་དེ་མོ་གོ་སྐབས་ཟིག་དེ་དག་ད་ནི་ངོ་མའི་དག་ལོ་སྟོང་ཕྲག་སོང་ན་ཡོད་མི་ཤེས། ལོ་ཁྲི་ཕྲག་སོང་ན་ཡོད་མི་ཤེས། ལོ་འབུམ་ཕྲག་མ་དགོས་ད་ནི་ལོ་དུང་ཕྱུར་སོང་ན་དག་ཡོད་མི་ཡོད་མི་ཤེས། དེ་དེ་མོ་ཟིག་རེད་ནི་ང་ཅག་གི་ནི་མྱི་ཚེ་ནི་དག་ཐུང་ཐུང་རེད། དེ་དེའི་ནང་ན་སྐུ་ཚོགས་ངོ་ཏག་ཏག་གི་གཟབ་བཅག་ན་ནི་ཅི་ག་དོན་དག་དག་ཡོད་ནི་མ་རེད། ཁི་ཅི་ཟིག་དེ་ན་དགེ་བ་དགོས་འདྲེ་ད་ནི་འདི་བསམ་བློ་ཟིག་མ་བཏང་ནས་བཟུང་སྟེ་དེ་གི་འདི་གོ་རྒྱུ་ཟིག་ཡིན་ནི་མ་རེད། ཨོ་ཡ་བསམ་བློ་ཟིག་བཏང་ད་འདི་ད་ངོ་མ་ཡིན་ནི་རེད། གོ་རྒྱུ་ཟིག་ཡིན་ནི་རེད། དག་དེའི་ནང་འདི་ན་ནི་དག་འདི་ད་ཆི་མི་ཟིག་ཤོབ་རེད་བསམ་རྒྱུ་ཟིག་ཅི་ཡོད་ནི་མ་རེད། ཚང་མ་ལེབ་བདེན། སངས་རྒྱས་ཀྱི་བཀའ་རེད་བསམ་གྱི། དེ་ཏག་ཏག་ཡིན་ནི་རེད་ནི་དག་ད་ཅི་ཞིག་གི་དག་དེ། མི་རྟག་པ་དེ་ཟིག་སྒོམ་གོ་ཡིན་ན། མི་རྟག་པ་ཟིག་སྒོམ་ད་ནི་དག་དེ་དག་རྒྱུད་ལ་སྐྱེ་ཡོང་རེད། ཡ་ཆི་མོ་ཟིག་སྐྱེ་དགོས་རྒྱུ་རེད་ཟེར། མི་རྟག་པ་སྒོམ་རྒྱུ་ཆི་མོ་རྒྱུད་ལ་སྐྱེ་དགོས་རྒྱུ་རེད་ཟེར། དེ་དཔལ་སྤྲུལ་ཁོང་འགྲོ་འོ་ན་ན་སོང་འོ་ན་དག་དགེ་བཤེས་ཁ་རག་སྒོམ་ཆུང་གི་ནི་དག་དེ། སྒོམ་རྒྱབ་བས་དག་བྲག་ཕུག་བྲག་ཕུག་གི་ནང་གི་དག་བཞུགས་ཡས་དེར་ཡས་དེ་དག་དེ། ཁོང་རིག་གི་བྲག་ཕུག་གི་སྒོ་རྩ་དེ་ན་ཚེ་རིང་ཟིག་དག་སྐྱེ་ཡོད་ནི་རེད། དེ་མ་ར་ཐང་བཞེངས་འདྲ་འགྱོ་ཡི་མ་ར་སོང་དུས་དག་མ་ར་སྒོ་རྩ་མ་ར་བུད་དུས་དག་དེ་དུ་ན་བཟའ་ད་ནི་དག་ན་བཟའ་དུ་ཡིན་ན་མིན་ན་དེ་ཚེར་མ་དེ་ཐོག་གི་བདའ་དུས་གོ་ཟེ་འདྲ་སྟེ་དེར་ཡི་བདའ་དུས་ད་མ་ར་ཡོང་དུས་ནི་འདི་ཚེ་རིང་དག་སྐྱ་སྟོན་དགོ་ཡ་དག་དེ་དག་ད་དེ་འབྲུ་དག་འདི་གོ་ཟེ་དག་སྟེ་དེ་བས་འགྱོ་བསམ་མེད་དུ་སོང་བས་མ་ར་སོང་བས་ཐང་བཞེངས་ཡར་ཡོང་དུས་དེ་ད་ཚེར་མ་ཟིག་སྐྱ་བརྫིས་ཏེ་ཨ་ད་ཁོང་ཅང་དག་ད་རི་བས་ཅང་ཕྱི་སོ་འབུད་མི་ཤེས། ད་བྲག་ཕུག་གི་ནང་ཡར་འཛུལ་ཚར་ནས་བཟུང་སྟེ་དེ་བས་མར་ཅིག་འབུད་ཀྱི་ཡོད་མི་ཤེས། ད་དེ་རག་ཅང་ཚེར་མ་སྐྱ་སྐྱེ་ཀ་ཆེ་གི་ད་ནི་དེ་རག་ནི་ཅང་དག་རྣམ་པའི་ངའི་ཚེ་རིང་བཅད་དེ་དུས་ཐོག་དུས་ཚོད་རབ་ཟིག་འཕྲོ་བརླག་ཅིག་ད་ཅིག་ཡག་ཉེ་ང་དེ་བས་མར་འབུད་མི་ཤེས། ད་དེ་རག་དག་ཡར་སོང་སྒོམ་རྒྱག་གི་དགའ་བོ་བསམ་མེད་དག་དེ་ཡར་ནང་འཛུལ་ཡི་ད་ནི་སྒོམ་ད་བྲིས་ད་དག་ཡང་ཡར་ནང་འཛུལ་དུས་དེ་འཕྲོ་དག་ད་རིང་འདི་ན་དག་ན་བཟའ་ཚེར་མ་ཐོག་གི་ཁྱེར་འོང་དུས་དེ་ཨ་ད་ལ་སྐྱ་སྟོན་དགོ་བསམ་དུས་ད་རིང་མར་ཟིག་བུད་དེ་ནི་སྐྱ་སྟོན་དགོ་བསམ་མེད་ནང་ཡར་སྒོམ་རྒྱབ་ཕྱིར་ཡོང་དུས་ཡང་དེ་ཡིན་ནི་རེད་དག་དེ་དེ་རིགས་ཁྱེར་འོང་ད་ནི་དག་བླ་མའི་མྱི་ལོ་དགུ་གི་བར་དུ་བྲག་ཕུག་གི་ནང་གི་སྒོམ་རྒྱབ་བས་ད་ནི་དག་དེ་གྲུབ་པ་ཐོབ་བས་ད་ནི་བྱོན་སོང་ཟིག་ད་ནི་དག་སྒོ་རྩ་གི་ཚེར་མ་བཅད་ཀྱི་མ་འོང་ཟིག་དག་དེ་དག་ད་མི་རྟག་པ་ངོ་མ་བོ་དེ་དེ་མོ་ཟིག་དེ་ནི་རེད། ད་དེ་ང་ཞིག་གི་མི་བ། ཞིག་ང་ཞིག་གི་རང་དེ་མོ་ཟིག་ཡིན་ནི་རེད་བཟླས་བྱ་སྒྲིབ་བཟླས་བས་དེ་ང་ཤ་ཀ་འདྲ་ཟིག་གི་བ་ཅི་ཟིག་དག་ཅིག་དག་མ་རེད། དེ་ང་ཞིག་གི་རྩོམ་བཞག་ན་ད་མི་བ་ཅི་ཤི་བོ་ད་ནི་དེ་ང་ཞིག་གི་ཅང་རྩོམ་ནི་མ་རེད། རང་ཁ་གི་བཟླས་འདྲི་ད་ནི་ད་དེ་མོ་ངོ་མ་མ་ཡོང་བཞག་ནི་ཡིན་ན་ད་ནི་ང་ཞིག་གི་ཆི་མོ་ཟིག་ཡོང་དགོས་བཟླས་ནི་ཡིན་ན། ད་ཞིབ་གི་བསམ་བློ་བཏང་ཁྱེར་འོང་དུས་ངོ་མའི་ཚེ་ཟེར་གྱི་དེ་ནི་དེ་གི་མི་རྟག་པ་རེད། འོ་ཡ། དེ་གི་ད་སྔ་ཡན་ཆོད་ཚོ་དེ་གི་ཅང་དེ་གི་ཕྱིར་ན་ཤི་འགྱོ་རྒྱུ་ཟིག་ཟེར་རྒྱུ་ཟིག་ཡོད་སྣང་སྐྱེ་བརྫི་བའི་དེ་མོ་ཟིག་བས་ཅང་དེ་གི་འདི་མོ་ཨ་ཙི་ཚོ་ཅང་དེ་གི་མ་བསམ་ད་ནི། ད་ངོ་མས་ཅང་དེ་འདྲ་དེ་གི་ནམ་ཤི་ཆ་མེད་ཟེར་རྒྱུ་རེད་བསམ་མི་ད་ནི་ཅིག་དེ་གི་ནམ་ཤི་འགྱོ་མི་ཤེས་བསམ་མི་ད་ནི་དགེ་བ་ཟིག་སྒྲུབ་དགོས་བསམ་མི་སེམས་ཐོག་བ་ནི་ཅིག་དེ་འདྲ་དེ་གི་སྔར་དང་མ་འདྲ་བའི་ཅིག་དེ་འདྲ་དེ་གི་ད་རེད་དེ། དེ་མོ་ཟིག་དེ་གི་ཚོར་བ་དེ་མོ་ཟིག་ཡོང་ནས་བཟུང་སྟེ་ད་ངར་ཅིག་གིས་དེ་གི་མི་རྟག་པ་དེ་གི་སྒོམ་རྒྱུ་བོ་ཅིག་གི་ཅིག་ཟིག་ནུས་པ་ཐོན་ནི་རེད། ངར་ཆ་ག་གྲུབ་རྟགས་ཐོན་འགྲིབ་ཟིན་ན་ཆོག་ནི་རེད། དེ་གི་དེ་མོ་ཟིག་གི་དེ་གི་དེ་མོ་མ་གཏོགས་པ་དེ་བས་ངར་ཆ་གི་གྲུབ་རྟགས་ཐོན་ཡང་གནམ་མ་འཕུར་སོང་ན་དེ་ཅང་གྲུབ་རྟགས་ཡིན་ནི་མ་རེད། འོ་ཡ། དེ་འདྲ་དེ་གི་དེ་འདྲ་ཟིག་གི་ནི་ཅང་དེ་གི་འདི་གི་ད་རེས་རྡོ་གི་ཐོག་ནི་དེ་གི་ཞབས་ཀྱིས་བཞག་བསྡད་ནི་ཟིག་གི་དེ་གྲུབ་རྟགས་ཟིན་ནི་མ་རེད། འདི་མོ་ཆེ་གི་མྱང་གྲུབ་རྟགས་ཟིན་འགྲིབ་ཟེར་བོ་དྲན་ནི་དེ་དེ་མོ་འོ་ཡོང་མི་ཡོང་ལྟ་དགོས་དོན་ནི། དེ་གི་ད་རེས་དེ་ཚེ་མི་རྟག་པ་ཟེར་གྱི་དེ་བསམ་བློ་ཐོངས། དེ་དཔའ་བཤུར་སྔོན་འགྲོའི་ནང་ན་གསུངས་པ་ལྟར་དུ་ཅིག་རྒྱུ་མཚན་སྣ་ཚོགས་པ་ཟིག་གི་སྒོ་ནས་ནི་དེ་གི་ཁྱེད་ཀྱི་བསམ་བློ་ཟིག་ཐོངས་ད་ནི་ཀྱག་ཀྱག་གི་ཕན་ཐོགས་ཡོད་ནི་རེད། སེམས་ཐོག་ཨ་ཙི་གི་ཕན་ཐོགས་ཡོད་ཀྱི་ཟིག་ཡིན་ནི་རེད། དེ་གི་གོ་བ་དེ་ཅི། དེ་དེ་མྱང་དེ་འདྲ་དེ་གི་ཚེ་མི་རྟག་པ་ཟེར་འདྲ་དེ་གི་ནམ་ཞིག་འཆི་ངེས་ཟེར་འདྲ། ད་འཆི་རྐྱེན་ངེས་མེད་དུ་བརྫིས་ཁྱེར་འོང་ད་ནི་ཡ་ད་ནམ་ཞིག་ད་ཤི་གི་དེ་གི་དེ་ང་མིན་ན་ཆ་ག་ཤི་ནི་རེད་ད་ནི། ད་དེ་བལྟས་ན་ད་བཟོ་བཟོ་ཟིག་བས་ད་རུང་མི་ཤི་བོ་བསམ་ན། འོ་ད་རུང་མི་ཤི་སྐྱ་ཀིར་རྒྱུ་མཚན་ཅིག་ཅི་བ་མ་ཁི་བསམ་མི་ཁྱེར་འོང་ད་ནི། དེ་གི་ཅིག་དེ་འདྲ་དེ་གི་ད་རེས་ཤི་རྐྱེན་ངེས་མེད་ལ་བསམ་བློ་བཏང་འོང་དུས་དེ་དེ་ངོ་མས་བསམ་དུས་དེ་ནི་དེ་གི་ད་ངར་ཅིག་གི་ནི་ཅིག་གང་ཟིག་གི་ཤི་མྱི་ཟིག་དེ་དེ་གི་ཤི་སྐྱི་བོ་དེ་རྩ་མོ་ཨ་ཙི་ཟིག་རེད། ཅིག་ཆི་ཟིག་ཡིན་ན་ད་ནི་དེ་གི་རང་ཨ་ཅིག་རྣམ་པའི་དེ་གི་དེ་བས་ཧ་ན་བས་དེ་ཀྱང་དཔེར་ན་ངར་ཅིག་གི་ནད་ཙིག་ན་ནི་ཡིན་ན་དེ་གི་ནད་དྲག་གི་དོན་དག་དེ་གི་སྨན་འཐུང་ནི་རེད་ད་ནི། ད་ནང་སྐྱིད་མི་ཤི་སྐྱིད་ངོ་མ་བོ་ཡིན་དགོས་ནི་རེད་ད་ནི། དེ་སྨན་གི་དེ་གི་འཐུང་འཐུང་ནི་དེ་གི་ཤི་འགྱོ་རྒྱུ་ཡོད་རེད་དེ་གི། ད་དེ་རིགས་དེ་མཚུངས་གི་ནི་དེ་གི་དཔའ་བཤུར་སྔོན་འགྲོའི་ནང་གསུངས་པ་ལྟར་དུ་རེད། ཅིག་དེ་གི་འཆི་རྐྱེན་ངེས་མེད་གང་གི་ཐོག་ནས་ཡིན་ན་ནམ་ཟིག་ཤི་སོང་ན་ཆོག་ནི་རེད་དེ་གི། དེ་བསམ་བློ་བཏང་ཁྱེར་འོང་དུས་འོ་ད་ང་ཅིག་འགྲོ་དེ་གི་ད་རེས་ནམ་ཟིག་ཤི་སོང་ན་དེ་གི་ཆོག་དེ་ཆོག་གི་བསྡད་ཡག་གི། ནམ་ཤི་ཟེར་གྱི་དེ་ངོ་མས་གོ་རྒྱུ་ཟིག་ཡིན་ས་མ་གི་བསམ་མི། དེ་དེ་བསམ་བློ་རེ་བཏང་རོགས་གྱིས། རྒར་གི་ཆ་གི་ད་ཅིག་དེ་འདྲ་དེ་གི་ད་དགེ་ཡི་ཁྱེར་འོང་དུས་ཅིག་འདི་ཁི་ཅིག་བསམ་བློ་བཏང་རྒྱུ་རེད། ད་ལོ་ཉུང་ཆ་ག་དེ་ནི་ཅིག་དེ་གི་ད་ཅང་གང་ལྟར་རང་དེ་གི་ཞང་ཁི་ཅིག་ཟིག་མ་རྨོས་ན་ད་ཕྱི་ཆི་ཟིག་ཟ་བོ་རེད། དེ་བསམ་མི་ཁྱེར་འོང་གྲ་སྒྲིག་ག་ཁི་ཅིག་ག་ལ་གང་འཚམ་ཟིག་ཡེད་དགོས་ནི་རེད། དེ་ངི་ཆི་གི་ངས་ད་རེས་ཟེར་གྱི་དེ་འཇིག་རྟེན་པ་ཆ་གི་དེ་གི་ཆོས་དང་འཇིག་རྟེན་གཉིས་ཀ་སྒྲུབ་པའི་འགྱུར་དགོས་ཟེར་གྱི་དེ་མོ་ཟིག་ཟེར་འདྲི་ནི་མི་ངི་ཆི་གི་དེ་གི་སྐྱུར་ཡག་སྟོན་རྒྱུ་ཅང་འོང་ནི་མ་རེད། དེ་རིགས་ཡིན། དེའི་ཞོར་གི་དེ་གི་ཚེ་མི་རྟག་པ་སྒོམ་མི་འགྱུར་དགོས་གི། དེ་གི་དེ་ནམ་འཆི་ཆ་མེད་ཟེར་འདྲི། དེ་འཕྲོ་ད་འཆི་སའི་ཆོས་མིན་པ་གང་གིས་ཀྱང་མི་ཕན་པ་ཟེར་གྱི་དེ་རེད། འོ་ད་ངོ་མའི་ངོ་མ་དེ་གི་ད་རེས་དེ་རིང་རྣམ་པའི་དེ་གི་དེ་ཤི་བ་ཐོན་ད་ནི་ཉེ་བར་ནི་ཆོས་ཏག་ཏག་མ་གཏོགས་པ་གཞན་ཅིག་ཅི་བ་ཟིག་དེ་གི་ཕན་ཐོགས་ཀྱི་ཙིག་དེ་ནི་འོ་ཡ། དེ་ཉིན་པར་དེ་འཕྲོ་དེ་གི་རྒྱལ་ཁབ་གི་དེ་འཕྲོ་དེ་གི་མི་སྐྱོབ། དེ་འདྲ་བ་ཟིག་གི་ནི་ངི་ཞིག་གི་དེ་འཕྲོ་དེ་གི་ཚོ་བ་གི་ཚོ་དཔོན་གི་མི་སྐྱོབ། ཕ་གི་མི་སྐྱོབ། མ་གི་མི་སྐྱོབ། དེའི་ཉིན་པར་སྐྱོབ་ནི་ཟིག་སུ་གཅིག་མེད། དེ་འཕྲོ་དེ་གི་འོ་ཡ། བུ་བུ་མོ་གི་མི་སྐྱོབ། དེ་འཕྲོ་དེ་གི་འོ་ཡ། བཟའ་ཚང་གི་མི་སྐྱོབ། སུ་གཅིག་གི་མི་སྐྱོབ། ཆི་ཟིག་གི་རྒྱུ་ལོངས་སྤྱོད་གི་མི་སྐྱོབ། དེ་གི་དེ་ན་ཆི་ཟིག་གི་སྐྱོབ་བ་བརྫིས་ནི་ན་ད་དེ་ཉིན་པར་ཕན་ཐོགས་སྐྱིད་པོ་དེ་གི་དེ་ཆོས་ཏག་ཏག་ཡིན་ནི་རེད། དེ་གི་གོ་བས་ན་དེ་རེད། ཚེ་ཕྱི་མ་ལ་དེ་གི་ད་རེས་ཐུག་ནི་ཉིན་པར་ད་ངི་ཞིག་གི་མྱི་ཚེ་འདིའི་ཐོག་ནི་ཅང་དེ་འཕྲོ་དེ་གི་ཅང་སྐྱིད་སྡུག་དཀའ་ལས་བརྒྱབ། ལས་རྒྱུ་འབྲས་ཁྱད་དུ་བསད། ཅང་འདྲ་མི་འདྲ་ཟིག་གིས་དེ་རྐུ་ས་གི་རྐུ། སྣོག་ས་གི་སྣོག་གི་ད་ནི་འདྲ་མི་འདྲ་ཟིག་ལས་གི་འདུག་ཀྱི་དེ་འཕྲོ་དེ་གི་འཁོར་བའི་དོན་ན་ཅི་འདྲའི་སྡུག་མི་ཟིག་མ་ཚོར་ད། ད་དེ་ཉིན་པར་ཚེ་ཕྱི་མ་འགྱོ་ར་ཉིན་པར་ད་ཆ་ག་དེ་ནི་དེ་གི་དཀའ་སྤྱད་ངོ་མ་གི་ལོག་གི་ད་དེ་བས་ཧ་ན་ཅིག་ཅི་བ་ཟིག་དེ་ནི་དེ་གི་དེ། ཤི་རྩེ་མོ་ཟིག་གི་ཕན་མི་ཐོགས་ཀྱི་ཅན་པོ་དེ་དེ་ཉིན་པར་དེའི་ལོག་སོང་ནི་རེད། དེ་དེ་ཐུག་སོང་རེད། དེ་དེ་ཟིག་གི་ནི་ཚེ་གཅིག་དེ་ནི་ཅིག་འབད་པ་ཟིག་ཡིན་ནོ་དེ་གི་དེ་ཉིན་པར་ཕན་མི་ཐོགས་རེད། ད་ཆི་ཟིག་གི་ཕན་ཐོགས་རེད་ཟེར་དུས་དེ་དེ་ད་ཆོས་ཏག་ཏག་ཏུ་མ་གཏོགས་རེ་བ་བཅའ་ས་ཟིག་ཅི་ག་ཡོད་ནི་མ་རེད། ད་ཆོས་ཡོད་དགོས་འདྲེ་ནི་མི་ཆོས་མ་ཡོད་དེ་ནི་དེ་ངན་སོང་སུ་མ་གཏོགས་པ་འགྱོ་ས་ཅི་ག་ཡོད་ནི་མ་རེད། དེ་དེ་ཟིག་གི་ནི་ངོ་མའི་ཤི་ཚེ་ནི་ཆོས་མིན་པ་གང་གི་ཡང་མི་ཕན་པ་རེད་བསམ་གྱི་དེ་བསམ་པ་དེ་སྐྱེ་དགོས་འདྲེ། དེ་དེ་ན་ཆོས་ད་ཆོས་ཅི་རིགས་སྒྲུབ་དགོས་ཟེར་ན་ཆོས་ད་དེ་དེ་ཤི་ཁ་དེ། ཆོས་ཟིག་སྒྲུབ་ནི་ཟིག་གི་ཤི་ཁ་མ་ནི་མཚན་འདོན་ཟེར་གྱི་བོ་རེད། དེ་གི་ཅང་ཡོང་ནི་མ་རེད། དེ་ཟིག་གི་ནི་དེ་དེ་ཟིག་གི་ད་ལྟ་གི་རྣམ་པའི་ཅིག་དེ་གི་གྲ་སྒྲིག་དགོས་བསམ་གྱི་བོ། དེ་ཐབས་ཤིག་ང་མ་ད་དེ་ཡོད་དགོས་ནི་རེད་གོ་བ། འོ་ཡ། དེ་འདྲ་དེ་གི་ད་ནམ་ཞིག་ན་ཤི་ངེས་པ་རེད་བསམ་དགོས་ནི་རེད། དེ་ནམ་ཞིག་ཤི་ངེས་ཟེར་གྱི་བོ་ནི་མ་རེད། ནམ་ཟིག་ག་ཤི་སོང་ན་ཆོག་ནི་རེད། ཤི་རྐྱེན་ནི་ངེས་མེད་རེད། དེ་རིང་ཤི་ཡང་མི་ཤེས། སང་ཉིན་ཤི་ཡང་མི་ཤེས་བསམ་དགོས་ནི་རེད། ང་རྣམ་པའི་དེ་གི་ནམ་ཤི་མི་ཤེས། འོ་ཤི་ནི་ཉིན་པར་ནི་ངོ་མའི་ངོ་མ་དེ་འདྲ་ཕན་ཐོགས་ཀྱི་དེ་ཆོས་མ་གཏོགས་པ་དེ་ཉིན་པར་ཅིག་ཅི་ག་ཡོད་ནི་མ་རེད་བསམ་མེད་ད། དེ་ལྟར་བསམ་དགོས། དེ་དེ་ཟིག་གི་ད་ཤི་ནི་ཤི་སེམས་ཐག་གོ་མོ་རྡོ་རེད། ཤི་ནི་ཉིན་པར་ཕན་ཐོགས་ཀྱི་པོ་ནི་ཆོས་མ་གཏོགས་པ་གཞན་ཅི་ག་མེད་སེམས་ཐག་གོ་མོ་རྡོ་རེད། དེ་གཉིས་ཀ་ཐག་ཆོད་ཚར་དུས་བཟུང་སྟེ་དེ་དེ་ཟིག་གི་ད་ནི་དེ་གི་ཆོས་ཀྱི་ཅི་ཟིག་སྒྲུབ་དགོས་བ་བསམ་གྱི་དེ་བསམ་པ་དེ། དེར་སྐྱེས་ཁྱེར་འོང་འདྲེ་ནི་དག་དེ་དུས་ཐ་ཚོད་འདྲ་ཟིག་དེ་ན་ནི་དག་ད་ང་ཅག་གི་ཅིག་དག་འཇིག་རྟེན་གི་བྱ་བ་ཅིག་ཁི་ཅི་ཟིག་དེ་ན་མ་ཉན་དུས་ནི་ཅིག་དག་ཅིག་མྱི་ཟ་ཀྱི་སྟབས་རྒྱུས་ཀྱི་འདི་མོ་དེ་ཡེད་གི་མི་འདུག་དེ་དང་འདྲ་བ་ཟིག་གི་ནི་ཅིག་ཁི་ཅི་ཟིག་དག་ཆ་གི་ཆོས་གི་ཐོག་ཅིག་བསམ་བློ་རེ་བཏང་རྒྱུ་དང་ནི། ད་ངས་མི་དགེ་བ་འདི་མོ་ཟིག་སྒྲུབ་གི་མི་འདུག་ནི་མིན་ཅང་མྱི་ཚེ་ཐུང་ཐུང་རེད། ནམ་ཤི་གི་ཡིན་ཅི་ག་མི་ཤེས། ཤི་བའི་ཉིན་པར་ནི་འདི་ཆ་ག་གི་ནི་རྣམ་པས་ད་རང་གི་ཐོག་ནི་དག་དེ་རྣམ་སྨིན་ལྗིད་ལྕི་བརྩི་བའི་ཅི་ག་བ་མ་ད་ནི་དག་ཚོད་ཙིག་འཛིན་བསམ་གྱི་བསམ་པ་ཁི་ཅི་རེ་སྐྱེ་ཡོང་འདྲེ་ནི་དེ་དག་སྐྱེ་མི་སྐྱེ་ལྟ་དགོས་འདྲེ་དག་ཆ་གི་མ་བུ་མ་འཆུག་ཅིག་ད་ནི་དག་འདི་རྒྱུད་ལ་སྐྱེ་སླ་མོ་ཨ་ཙི་ཡིན་ནི་རེད། ཚེ་མི་རྟག་པ་དེ་ཁི་ཅི་ཟིག་རྒྱུད་ལ་སྐྱེ་བཞག་ན། དེ་འཕྲོ་དཔེར་ན་ང་ཅག་གི་བན་དེ་ཟིག་དེ་ཡིན་ན་ད་ཆོས་པ་ངོ་མ་གི་ལོག་བུད་འགྱོ་ནི་རེད། དེ་འཕྲོ་དག་ཆོས་པ་རྣམ་དག་ཟེར་གྱི་འོ་དག་དེ་མོ་ཟིག་དེ་ཡིན་ནི་རེད་དག་འོ་ཡ། གནའ་ཟིག་ག་དེ་འཕྲོ་དག་ད་བླ་མ་ཟིག་དེ་དེ་འཕྲོ་དག་ཡ་ར་ལྷ་ས་དེ་འཕྲོ་གདམས་ངག་བཞེས་སོང་བླ་མ་ཟིག་ཡིན་རུང་བར་དུ་བསྟེན་ནས་ད་ནི་དེ་འཕྲོ་ཁམས་པ་ཟིག་ཡིན་ནི་རེད། ད་ནི་མ་ར་ཕ་ཡུལ་འགྱོ་ར་འདི་དེ་འཕྲོ་བླ་མའི་སྐུ་མདུན་ན་སོང་བས་ད་བླ་མ་ང་ནི་སང་ཉིན་ནི་དེ་འཕྲོ་དག་མ་ར་དག་ཕ་ཡུལ་ར་དག་འགྱོ་ནི་ཡིན། ད་ནི་ང་དེ་འཕྲོ་ཁྱེད་དེ་མོ་ཡུན་རིང་ཟིག་ག་ངས་བསྟེན་ནི་རེད། ནི་ང་གདམས་ངག་ཟིག་ག་མི་འདྲ་བ་ཟིག་ཚེ་གང་ང་ཉམས་ལེན་ཡེད་ཀྱི་ཟིག་ད་གི་ད་ནི་ང་འགྱོ་ར་འདྲེ་ནི་ཁྱེད་ཀྱི་གསུང་རོགས་གྱིས་ཟེར་ཟིག་དེ་འདྲ། ད་ཅང་གདམས་ངག་དེ་ཁྱེད་ཀྱི་དེ་གི་དེ་མོ་ཡུན་རིང་ཟིག་ག་བཤད་གི་འདུག་ཀྱི་དེ་བཤད་ག་རེད། དེ་བས་ཀྱང་ཁ་ཁ་ཟིག་ཅང་བཤད་ཀྱང་རྒྱུ་ཡོད་ནི་མ་རེད་ཟིག་ད་ཡོད་རྒྱུ་རེད། དེ་གི་གདམས་ངག་ཡོད་སེམས་ཐག་ཡིན་ནི་རེད། དེ་གི་ཁོ་ད་ནི་རྣམ་པས་ཁོ་འགྱོ་ར་འདྲེ་དེ་བས་ཀྱང་བཤད་ར་ཨེ་ཐོན་ན་མི་ཤེས། ཁོ་གདམས་ངག་མི་འདྲ་བ་ཟིག་དེ་འདྲ་དེ་གི་ད་རེད་དེ་གསུང་རོགས་གྱིས་ཟེར་ཟིག་དེ་ཁ་མ་ཉན་ཟིག་དེ་གི་དེ་དེ་ཟིག་གི་ཡ་ད་དེ་ཟིག་གི་ནི་ཁྱོད་ཤི་རྒྱུ་རེད། དེ་གི་ང་ཤི་རྒྱུ་རེད། དེ་གི་དེ་ཁྱེད་ཀྱི་སེམས་གི་བཟུང་ཟེར་ཟིག་དེ་གི་དེ་ལྟར་རེད། དེ་འདྲ་དེ་གི་ད་དེ་ངོ་མས་དེ་དེ་ད་ཅང་སུ་ཡིན་ན་ཟེར་ཤེས་ག་དེ་རིང་དགའ་བོ་ཟིག་གི་ཁྱོད་ཤི་རྒྱུ་རེད་ང་ཤི་རྒྱུ་རེད་ཟེར་དོན་ཤེས་ག་ཟེར་ན་ཟེར་ཤེས་གི་ང་ཅག་གི་ཁ་གི་སུ་ཡིན་ན་ཟེར་ཤེས་གི་ད་དེ་བསམ་དགོས་ནི་རེད། འོ་ཡ། ད་ངོ་མས་རེད། བླ་མ་ཡང་འདས་རྒྱུ་རེད། དེ་འདྲ་དེ་གི་ང་ཅག་ག་ཡང་དེ་འདྲ་དེ་གི་ཤི་རྒྱུ་རེད། དེ་དེ་ཟིག་གི་ནི་དེ་གི་ཚེ་མི་རྟག་པ་རེད་བསམ་མི་དེ་བསམ་བློ་ཟིག་བཏང་ཏོ་སོང་ནས་བཟུང་སྟེ་དེ་དེ་དེ་ཟིག་གི་ནི་དེ་འདྲ་དེ་གི་ད་ཆོས་ངོ་མ་བོ་རྣམ་པར་དག་པ་དེ་རྩ་བ་རྨང་གཞི་ངོ་མ་འདྲ་བོ་དེའི་ཐོག་ནས་ཡར་བརྩི་གི་ཡོང་དགོས་འདྲ་ནི་མ་དེ་མིན་ནས་བཟུང་སྟེ་ང་ཅག་གི་ཡིན་ན་ད་ཆོས་པ་ཟིག་གི་ཡིན་ན་ད་ནི་ད་འཇིག་རྟེན་ཚེ་འདིའི་ཐོག་གི་བྱ་བ་ལས་དཀའ་མོ་ཟིག་ལས་ཚེ་ཕྱི་མ་ལ་བསམ་བློ་མི་བཏང་། དེ་དགའ་བོ་དགའ་མོ་ཟིག་དེ་ཡིན་ན་ད་ནི་ཚེ་འདིའི་ཐོག་གི་དགྲ་འདུལ་གྱི་གཉེན་སྐྱོང་རྒྱུ་ད་ཅིག་དེ་གི་ཚེ་འདིའི་དོན་དག་ཟིག་དེ་ཡིན་ནས་བཟུང་སྟེ་ཅིག་ཁི་ཅིག་ཟིག་དེ་ཡིན་ན་ད་ནི་ད་དེའི་དོན་ན་ནི་རྣམ་པས་ཅང་རྐུ་དགོས་ན་རྐུ། སྣོག་དགོས་ན་སྣོག་བསད་དགོས་ན་བསད། ཅིག་གང་ཅན་པོ་ཡིན་ན་ད་ནི་དེ་གི་བསམ་བློ་བདེ་གི་མ་བཏང་ངེ་ད་ནི་དེ་དེ་མོ་བོ་ལོག་གི་ཁྱེར་འོང་ནི་རེད། དེ་གི་ཚེ་མི་རྟག་པ་ཟེར་གྱི་འོ་དེ་དེ་གི་སེམས་ན་མ་བོ་ནས་བཟུང་སྟེ་དེ་དེ་མོ་ཟིག་རེད། ནི་དེ་གི་ཐམས་ཅད་པོ་ནི་དེ་གི་དེ་མི་སྐྱ་ཕོ་མོ་ཡིན་མ་ཡིན་ན་ཡོད་ནི་མ་རེད། འདི་ཁྱེད་ཅག་གི་སེམས་མ་ཅིག་དེ་གི་སེམས་ཐོག་ག་ཅིག་དེ་གི་ལེན་རོགས་གྱིས། དེ་རིགས་ཀྱིས་དེ་གི་དེ་དེའི་ཐོག་ནས་ང་ཅག་གི་ཡི་གེ་གི་ཐོག་ན་ཡོད་ནོ་ཡི་གེའི་ཐོག་ན་ཡོད་ནི་རེད། ཡི་གེའི་ཐོག་ན་མེད་ན་ད་ནི་དེ་གི་ང་ཅག་གི་མི་རྟག་པ་ཅང་བསམ་མི་ཤེས་ཀྱི་ཅང་མ་གི་རེད། དེ་འདྲ་དེ་གི་ད་རེས་ཁང་བ་ཟིག་དེ་ཡིན་ན་ད་ཡར་ར་ལས་ན་མར་ཅི་རིགས་ཞིག་འགྱོ་གི། དེ་དེ་འདྲ་ཟིག་དེ་ཡིན་ན་དེ་འདྲ་དེ་གི་ནམ་ཚ་དབྱར་དགུན་སྟོན་དཔྱིད་དེ་ནི། འདི་ན་དེ་འདྲ་དེ་གི་དགུན་གི་རྗེས་སུ་དཔྱིད། དཔྱིད་གི་རྗེས་སུ་དེ་འདྲ་དེ་གི་སྟོན། འདི་ཆ་ག་ཆི་མོ་ཟིག་རེད། འདིའི་ཐ་ཚོད་ན་དཔེར་ན་དབྱར་དུས་ན་ནི་དེ་གི་ང་ཅག་གི་ཅིག་དེ་གི་རྩྭ་མེ་ཏོག་ད་འདི་མོ་འདྲ་མི་འདྲ་ཟིག་འོ་ཀྱོ་འདིར་དགུན་ཁ་སོང་བ་ཅིག་བལྟས་དུས་ཆི་མོ་ཟིག་དེ་འདྲ་དེ་གི་རེད་ཡ་གི། དེ་ང་ཅག་ག་ང་ཆོ་དེ་འདྲ་དེ་གི་ཅིག་ལྷ་ན་འདུག་འདུག་ནི་ངོ་ཤེས་ཡིན་ན་འདྲ་གི་ཆི་ཟིག་ཡིན་ན་དེ་མོ་ཆ་ག་ཡ། ད་ས་འདི་ད་རུང་དེ་འདྲ་དེ་གི་གནས་བསྡད་འོ་འདྲ། འདི་ས་འདིའི་ཐོག་ནས་ནི་དེ་གི་ད་མྱི་ང་ཆོ་གྲོང་ཡུལ་ཁྱིམ་མཚེས་ཆི་མོ་ཟིག་མེད་ཀྱི་རེད་ཚར་ཟིག་ཕ་མ་ཡིན་ན་ཆི་མོ་ཟིག་མེད་ཀྱི་རེད་ཚར་ཟིག་ད་དེ་འདྲ་དེ་གི་ཁང་བ་ཆ་ག་གྱང་ཞིག་གི་ལོག་གྱང་ར་གི་ལོག་གི་ཁྱེར་འོང་ཆི་མོ་ཟིག་གི་ལོག་ན་རིག་གནས་གསར་བརྗེ་གི་ཐ་ཚོད་ན་དེ་འདྲ་མི་རྣམས་མཉམ་ལས་ཁང་ཡོད་གི་ཐ་ཚོད་ཅིག་ཨ་ཙི་ཟིག་ཡེར་དགོ་བརྫིས་མྱི་མང་ཆེ་གི་ཡར་བརྩིགས་ཡར་ལས་དེ་རིགས་ཡེ་གི་བསྡད་ནི་ཆ་ག་ད་འདི་ན་མ་ར་ས་བོང་རྡོ་བོང་གི་ལོག་གི་ཆི་མོ་ཟིག་གི་ལོག་བསྡད་ཀྱག་གི། དེ་བརྩིག་གི་འདུག་ནི་ཆ་ག་ད་བརྩིག་ག་འཇོག་གི་འདུག་ནི་ཆ་ག་ད་དེ་ཆ་ག་ད་ཆི་མོ་ཟིག་ལྷག་གི་གང་སོང་ཚར་ཟིག་ཆ་ག་བསམ་བློ་ཐོངས་ད་ནི་དེ་འདྲ་དེ་གི་ད་རེད། ཚེ་མི་རྟག་པ་ཟིག་ཅོ་ཅང་ཡི་གེ་ཟིག་གི་ཐོག་ཅང་ལྟ་གི་འདུག་དགོ་ནི་མ་རེད། དེ་གི་ང་ཅག་གི་ཆོས་གི་ནང་ན་སྣང་བ་ཐམས་ཅད་དཔེ་ཆར་ཤར་བ་ཟིག་གི་འོ་དེ་དེ་གི་དེ་ཡིན་ནི་རེད། ཡི་གེ་ཟིག་གི་ཐོག་བལྟས་ན་ཉན་ནི་རེད། ད་ནི་ད་ངོ་མའི་ངོ་མ་བཤད་ནི་ཡིན་ན། ཧ་ཏི་ཕྱི་རོལ་གི་དེ་འདྲ་དེ་གི་ཐོག་ཏུ་ན་ནི་དེ་གི་ད་རེས་ལས་རྒྱུ་འབྲས་ཡིན་ན་དེ་ན་ལྟ་ས་ཡོད་ནི་རེད། དེ་གི་ཚེ་མི་རྟག་པ་ཡིན་ན་དེ་ན་ལྟ་ས་ཡོད་ནི་རེད། ཅང་བསམ་བློ་བཏང་མ་ཤེས་ཟིག་གི་ཅང་གོ་ནི་མ་རེད། ནི་མི་ཁི་ཅི་ཟིག་དེ་གི་བསམ་བློ་བཏང་ཤེས་ནི་བཟུང་སྟེ་དེ་ཡིན་ནི་རེད། ཁྱེད་ཅག་གི་ལོ་རིས་10་ཁ་15་གི་གོང་རོལ་གི་དེ་འདྲ་དེ་གི་འདུག་འདུག་ནི་རི་འདུག་ས་གི་མཚེར་ཤི་ཆ་ག་སོང་བའི་དེ་འདྲ་དེ་གི་བསམ་བློ་ཟིག་ཐོངས་ད། ད་འདི་ལོ་10་གི་གོང་གི་ངེད་གི་མཚེར་ཤི་རེད། དེ་གི་དེའི་ཐ་ཚོད་དུ་ན་བཟའ་ཚང་འདི་ཆ་ག་དེ་གི་འདི་མཚམས་འདི་བསྡད་ཟིག་བྱ་བ་འདི་མོ་ཟིག་ལས་ཟིག་ད་དེ་རིང་ཆི་མོ་ཟིག་གི་སོང་བ་གི་དེ་གི་དེ་མོ་ལ་སོགས་པ་བསམ་བློ་ཐོངས། དེའི་ཐ་ཚོད་ན་གྲོང་ཡུལ་ཁྱིམ་མཚེས་དེ་འདྲ་དེ་གི་འདི་མཚམས་འདི་ན་ངེད་གི་རུ་སྐོར་འདི་སང་ཡོད་ཁྲིམས་དེ་འདྲ་དེ་དུས་འདི་སང་འདི་མོ་ཟིག་ཁྲིམས་ད་ད་དེ་འདྲ་དེ་གི་དེ་སང་གི་མྱི་ཆི་ཟིག་ཡོད་གི་དེ་གི་ཆི་མོ་ཟིག་རེད་ཀྱག་གི་དེ་བསམ་བློ་ཐོངས། དེའི་ཐ་ཚོད་ན་ངེད་གི་དེ་འདྲ་དེ་གི་སྒོ་རྩ་འདི་ན་ཁྱི་རྒན་ཆི་ཟིག་འདྲ་ཟིག་བཏགས་ཡོད་ཁྲིམས་ད། ད་ཁྱི་རྒན་གང་ན་ཡོད་གི་དེ་བསམ་བློ་ཐོངས། ཟོག་དེ་མོ་ཟིག་ཡོད་ཁྲིམས་ད་ནི་ད་དེ་ཆ་ག་ཡོད་གི་མ་གི། ད་དེ་ཆ་ག་བལྟས་ད་ནི་དེ་འདྲ་དེ་གི་ཚེ་མི་རྟག་པ་དེ་གི་ལྟ་ས་ཡོད་ནི་རེད། དེ་དེ་ཡིན་ཟིག་གི་ནི་ད་ཁ་ཚང་བོ་དེའི་རང་བཞིན་རེད། ད་དེ་ནི་ང་ཉི་མ་གཉིས་གསུམ་ཟིག་འདི་ན་ལྷག་གི་ད་ནི་ད་ང་ཡང་རྣམ་པའི་དེ་གི་ལམ་དེའི་ནང་གཞན་ནས་འགྱོ་གི་མ་གཏོགས་པ་ཅང་ཡོད་ནི་མ་རེད་བསམ་མི་ཁྱེར་འོང་ད་ནི་ད་ངེས་ཤེས་སྐྱེ་གི་ཡོད་ནི་རེད། ཨོ་ཡ་དེ་རེད། དེ་གི་དེ་དེའི་ཐ་ཚོགས་ན་ཡིན་ན་ད་ནི་དེ་ཅིག་གོ་ཅིག་ཟིག་འདྲེ་ནི་དེ་གི་ཁྱེད་ཅག་གི་མ་འོ་མ་འཇིག་ཅིག་ང་ཞིག་གི་འདི་མོ་ཟིག་གི་ཐོག་ནས་དགེ་བ་བསྒྲུབ་ན་ནི་འདི་རིགས་བསྒྲུབ་དགོས་འདྲེ་ནི་མི་དེ་བས་ཧ་ན་བས་དེ་ཁྱེར་འོང་ནི་ཅང་བསྒྲུབ་ལུགས་ཟིག་ཡོད་ནི་མ་རེད། ཚེ་མི་རྟག་པ་དེ་སྐྱེ་བ་ཞིག་ད་ནི་དེ་འཕྲོ་ཡིན་ན་ང་ཞིག་གི་ཅིག་དེ། མྱིའི་སེམས་དེ་ནི་ཁི་ཅི་ཟིག་མ་ར་དེ་གི་ལྷོད་ཆ་འདྲ་ཟིག་བབས་པའི་ཁྱེར་འོང་འདྲེ་གོ་བ། ལྷོད་ཆ་བབས་ཟིན་ན་ཆི་ཟིག་ཟེར་ནི་རེད་བབས་ཟིན་ན་ད་དེ་མིན་ནི་ངར་ཅིག་གི་ཅིག་དེ་གི་ད་ཚེ་མི་རྟག་པ་མ་འོ་ནི་བཟུང་སྟེ་ནི་ད་ངར་ཅག་ག་ཡུན་རིང་བོ་ཟིག་ག་ཅིག་འདུག་ཆི་ཡི་ད་ཅིག་དེའི་དོན་དག་ནི་ཅིག་ཁི་ཅི་ཟིག་དེ་ཡིན་ན་ད་ནི་རྣམ་པའི་ཅིག་དེ་གི་ཅིག་དགོས་སྣང་ཅིག་དེ་འཕྲོ་དེ་གི་སྒྲུབ་དགོས་སྣང་ལས་དགོས་སྣང་བཤད་དགོས་སྣང་ད་ཅིག་དེ་མོ་ཡི་དེ་གི་དེ་ཅིག་རྣམ་པའི་རང་གི་བསམ་པ་ཁི་ཅི་ཟིག་འདོད་ཐོག་མ་བརྒྱུགས་ནི་བཟུང་སྟེ། ད་རྣམ་པའི་ཅིག་ཆི་ཟིག་ཅན་པོ་ཡིན་ན་རྣམ་པའི་དེ་གི་དེ་རྣམ་པའི་ཅིག་དེ་གི་གདུང་དགོས་སྣང་ཟེར་དགོས་སྣང་སྙོད་དགོས་སྣང་ད་དེ་མོ་ཏག་ཏག་གི་ནི་དེ་གི་སེམས་ཟིག་གི་འོ་དེ་ཞིག་གི་སྐད་ཅིག་གཅིག་ག་མ་རེད་དེ་གི་ད་རེད་དེ་ལྷོད་ད་འབབ་དོན་ནི་མ་རེད། དེ་མོ་ཏག་ཏག་གི་ནང་ནས་མྱི་དེ་གི་ད་རེད་དེ་མྱི་ཚེ་འདྲ་བོ་ཟད་རྒྱུ་རེད། ད་འདི་ཆ་ག་བསམ་བློ་ཟིག་བཏང་ཁྱེར་འོང་དུས་དེ་ནི་དེ་གི་ད་ངོ་མའི་འཇིག་རྟེན་འཁོར་བ་ངར་ཆ་གི་ཅིག་དེ་གི་ཁ་གསོ་རྒྱབ་དགོས་པ་དགོས་བདེན་གི་དེ་གི་ད་རེད་འཇིག་རྟེན་འཁོར་བའི་ནང་ན་ཡོད་དུས་འཁོར་བའི་རྒྱལ་ཁ་གསོ་རྒྱབ་དགོས་ལུས་ཡིད་ད་ནི། ད་ཚེ་འདི་ཕྱི་ཟིག་གི་ཚེ་མི་རྟག་པ་ཟིག་གི་འོ་ནམ་ཐོན་ནི་ངོ་མས་ཀྱང་གོ་ས་མ་ཁུ་དེ་ཡིན་ཟིག་གི་ནི་ང་རྒྱལ་གྱི་ཁི་ཅི་ཟིག་གཟབ་གཟབ་ཟིག་མ་ཡིན་ན་དེ་གི་ཅིག་སྣང་བ་སྣང་གོ་ཡིབ་ད་ནི་ཟིག་གི་ད་ལ་དཀའ་འོ་བསམ་གྱི་དེ་གི་ཅིག་ཁི་ཅི་ཟིག་བསམ་བློ་ཟིག་རྒྱུད་ད་སྐྱེ་རོགས་ཟིག་ཡིབ་བཞག་ན། དེ་མཉམ་པར་ང་ཆེ་གི་དགེ་བཅུའི་དེ་འཕྲོ་དེ་གི་ད་རེས་ཁྲིམས་ཟིག་བཤད་དགོས་ན་འདྲ། རང་དེ་འཕྲོ་མཚམས་མ་འདུག་དགོས་ན་འདྲ་ཆི་ཟིག་ཡེད་དགོས་ན་དགེ་བ་གང་དང་གང་ཟིག་སྒྲུབ་དགོས་ན་རྩ་མོ་ཟིག་གི་ལོག་གི་ཁྱེར་འོང་འདྲེ་ནི། དེ་དེ་ཟིག་གི་ནི་དེ་གི་དེ་མོ་ཟིག་གི་ཐོག་ཨ་འགྱོ་མི་འགྱོ་ལྟ་དགོས། དེ་འདས་ནི་དཀའ་ཆེ་ཆ་གི་ཨེ་རེད། རྒྱུ་ནི་སྦྱིན་དགོས་ནི་མ་རེད། ཟས་ནི་སྦྱིན་དགོས་ནི་མ་རེད། འགྲོ་སོང་ནི་རྒྱག་དགོས་ནི་མ་རེད། དཀའ་ལས་ནི་རྒྱག་དགོས་ནི་མ་རེད། ཅིག་ཅིག་དགོས་ནི་མ་རེད། དེ་ན་ཆི་ཟིག་དགོས་འདྲེ་བཟེས་ན་གཙོ་བོ་དེ་སེམས་གི་ནང་ང་ནི་དེ་བསམ་རྒྱུ།